ད་རྣམ་པ་ཚོ་གི་གླེང་སྟེགས་ནང་ལོགས་ལ་བཀའ་མོལ་ཞུ་བཅར་བའི་སྐབས་ལ་ང་ཚོ་གི་དྲི་བ་དྲིས་ལན་གྱི་ལས་རིམ་གང་ལ་གང་འཚམ་ད་འགྲོ་ཡོད་རེད་བསམ་གྱི་ཡོད། སོ་སོའི་ངོས་ནས། ཡིན་པ་ཡིན་ན་ལས་ད་དྲི་བ་དྲིས་ལན་ཚར་ནས་ཉི་མ་ཁ་ཤས་ཀྱི་རྗེས་ལ་ཡང་རྣམ་པ་ཚོ་གི་གླེང་སྟེགས་ནང་ལོགས་ལ་ད་དེ་དུས་དྲི་བ་དྲིས་ལན་དེ་ཅིག་འདོད་པ་ཁེངས་པ་ཅིག་བྱུང་མ་སོང་ལབ་ཡ་དང་། ཨ་ནི་ལྷག་པར་དུ་སྤྱིར་བཏང་ནས་རང་བཙན་འཐབ་རྩོད་བྱེད་མཁན་དེ་ཚོ་གིས་ཨ་ནི་རང་བཙན་གྱི་སྐོར་ལ་ཨ་ནི་དྲི་བ་ལ་ཅིག་ལན་རྒྱག་ཡ་གི་ད་བློ་ཁོག་མི་འདུག་ལབ་ཡ་དང་། ཨ་ནི་དྲི་བ་དེ་ཁུག་ཁུག་ཀྱོག་ཀྱོག་གནང་སོང་ལབ་ཡ་གི་དེ་འདྲ་གི་བསམ་ཚུལ་བྱུང་ཡིན་ས་རེད། དེ་སྤྱིར་བཏང་བྱས་པ་ན་དྲི་བ་ལ་ཁུག་ཁུག་ཀྱོག་ཀྱོག་གནས་སྟངས་ལབ་ཡ་དེ་བྱེད་དགོས་པའི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་ཡོད། རང་བཙན་རྩོད་མཁན་ཚང་མ་ལ་རང་བཙན་འཐབ་རྩོད་ཀྱི་སྐོར་ལ་སོ་སོ་གི་བསམ་བློ་ནང་ལོགས་ལ་འཆར་གཞི་དང་བང་རིམ་ངོས་འཛིན་བྱས་ཡོད་རེད། དེ་སོ་སོའི་གདེང་ཚོད་ཡོད་པའི་ཐོག་ནས་བོད་པ་བྱས་པའི་ཆ་ནས་ལས་ཀ་བྱེད་ཀྱི་ཡོད་པ་ལ་སོ་སོའི་ངོས་ནས་ངོས་འཛིན་དང་ཡིད་ཆེས་བརྟན་པོ་ཞུ་གི་ཡོད། དེ་འདྲ་ཡིན་པའི་ཆ་ནས་རྣམ་པ་ཚོ་དེ་འདྲ་ལྟར་མི་ཁ་ཤས་ཀྱིས་ཡང་བསྐྱར་དྲི་བ་དྲིས་ལན་དགོས་ཀྱི་འདུག་གསུང་བ་དང་ལམ་སང་གནས་ཚུལ་དེ་ང་རང་ཧ་གོ་བའི་སྐབས་ལ་ངས་ལམ་སང་དུས་ཚོད་དེ་ག་རང་ལ་རྣམ་པ་ཚོའི་དྲ་ཐག་གི་ཚོགས་གཙོ་ལུང་རྟོགས་ལགས་ལ་འབྲེལ་བ་ཞུས་བྱས་ནས་ནི་ང་ཁ་ཐུག་དེ་ལ་ཆུ་ཚོད་ཕྱེད་ཀ་ཙམ་ཡང་མིན་ན་ཆུ་ཚོད་1་ཡས་མས་ཅིག་དྲི་བ་དྲིས་ལན་བྱེད་ཡག་གི་དུས་ཚོད་བྱུང་བ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། ངས་དེ་དུས་དེ་ཞུ་བ་ཡིན། ཡིན་ན་སྐབས་དེ་དུས་རྣམ་པ་ཚོ་གི་ལས་རིམ་བང་བསྒྲིགས་ཟིན་པ་ལས་རིམ་འགྲོ་བཞིན་པ། ཨ་ནི་དེའི་རྗེས་ལ་ཁ་སང་ད་ལྟ་སྤྱི་འཐུས་འོས་མི་ལ་ལངས་མཁན་བཀྲ་ཤིས་བདེ་ལེགས་ལགས་རེད། དེ་ནས་ཕྱག་མཛོད་ཚང་པད་མ་ལགས་རེད། ད་དེ་འདྲའི་ཁ་ཤས་ཀྱི་བང་བསྒྲིགས་ཡོད་དུས་ཙམ་པ་ཨ་ནི་དེ་རིང་མ་གཏོགས་ད་དུས་ཚོད་མ་བྱུང་བ་རེད། དེ་བྱེད་དུས་ད་དེ་རིང་འདི་ལ་དྲ་ཐག་ཚོགས་གཙོ་ལགས་དང་མཉམ་དུ་བཀའ་མོལ་ཞུ་བ་ནང་བཞིན་ཆུ་ཚོད་1་གི་རིང་གང་ལ་ལན་ག་ཚད་འབུལ་ཐུབ་པ་དེ་ཞུ་གི་ཡིན། ཡིག་ཐོག་ནས་ལན། ད་ལྟ་བརྗོད་གཞི་དང་འབྲེལ་བ་ཡོད་རྒྱུ། ད་རྒྱལ་སྤྱིའི་དུས་བབ་དང་ང་ཚོ་གི་བོད་པའི་གནས་སྟངས་ངོ་ཤེས་པའི་ཐོག་ནས་ཨ་ནི་རང་འགན་རང་གིས་འཁུར་བའི་ཐོག་ནས་ད་རྒྱལ་སྤྱིའི་འགྱུར་བའི་གོ་རིམ་གྱི་ནང་ལོགས་ལ་ང་ཚོ་ཚང་མས་རྩ་དོན་འཐབ་རྩོད་ལ་འགན་འཁུར་དགོས་ཡ་དང་། ལྷག་པར་དུ་སྲིད་སྐྱོང་དང་སྤྱི་འཐུས་འོས་འདེམས་ཀྱི་སྐབས་ལ་སོ་སོའི་རྣམ་དཔྱོད་དང་བློ་གཟུ་བོར་གནས་པའི་ཐོག་ནས་བོད་ཀྱི་འཐབ་རྩོད་ལ་འགན་འཁྱེར། སོ་སོ་བོད་པ་ཅིག་ཡིན་པའི་གི་འགན་འཁྲི་ལ་འགན་འཁྱེར་བའི་ཐོག་ནས་ཨ་ནི་ང་ཚོ་གི་འགོ་ཁྲིད་མ་ནོར་བ་ཅིག་གདམ་དགོས་ཡ་དེ་ད་ངས་ཁ་སང་ཡང་ཞུས་པ་ཡིན། དེ་རིང་ཡང་སླར་ཡང་ད་ག་རང་འབོད་སྐུལ་ཞུ་གི་ཡོད། དེ་ནས་དེ་རིང་དྲི་བ། ཆུ་ཚོད་1་གི་རིན་གོང་གི་དྲི་བ་དེ་ལ་རྣམ་པ་ཚོ་གི་བརྗོད་གཞི་དང་འབྲེལ་བའི་སྲིད་སྐྱོང་འོས་བསྡུ་དང་བོད་རང་བཙན་སྐོར་ལ་ཡིག་ཐོག་ནས་དྲི་བ་གནང་བ་དེ་ལ་ད་ཚོགས་གཙོ་ལགས་ཀྱིས་སྟངས་འཛིན་གནང་བའི་ཐོག་ནས་སོ་སོས་ལན་ཕུལ་བ་ཡིན། གར་ཁ་ཐུག་ལན་ད་རྣམ་པ་ཚོ་ཁ་སང་རྩ་བའི་ཆ་ནས་ལན། ད་ལྟ་ལུང་རྟོགས་ལགས་ཀྱིས་ད་ག་རེ་ལབ་དགོས་རེད། སྐད་འཕྲིན་བརྒྱུད་ནས་ངས་ལན་འབུལ་ཡ་དེ། དྲི་བ་དེ་ལུང་རྟོགས་ལགས་བརྒྱུད་ནས་སླེབས་དགོས་དུས་ཙམ་པ་ལ་ངས་ཁ་ཐུག་ཁ་ཐུག་ལན་ཕུལ་བཞག་པ་ན་དུས་ཚོད་སྲི་ས་ཡོང་ས་རེད་དྲན་རེད། ག་རེ་བྱེད་ལབ་ན་ཁ་ཤས་ཀྱི་དྲི་བ་དེ་སྔོན་ལ་ཀློག་ཨ་ནི་དེ་ལ་གྲ་སྒྲིག་འདྲ་བོ་བྱས་ལན་ཕུལ་ཡ་ཅིག་ལུགས་སྲོལ་ཅིག་འདུག་ང་འདྲ་བོ་ན་དེ་ལུགས་སྲོལ་མེད། ཁ་ཐུག་ལན་རྒྱག་ཡ་དགའ་བོ་ཡོད། དེ་བྱེད་དུས་དེ་དུས་ཁ་རུ་ཁ་ཐུག་ལུང་རྟོགས་ལགས་ཀྱི་སྐད་འཕྲིན་ནང་ཚུར་སླེབས་པ་ནང་བཞིན་ངས་ཁ་ཐུག་ལན་ཕུལ་བཞག་པ་རེད། ད་དེ་རིང་འདི་རྣམ་པ་ཚོ་གིས་དེའི་ནང་ལ་ཁ་ཐུག་གནང་གི་ཡིན་གསུངས་དུས་དེ་ཁ་ཐུག་འདི་ལ་ཡིག་ཐོག་གི་དྲི་བ་དེ་ལན་འབུལ་ཆོག་པ་ཅེས་ཞུ་གི་ཡོད། ད་དེ་ནས་དྲི་བ་དེ་དེ་རེད་བཞག་དྲི་བ་དང་པོ་དེ། རྣམ་པ་ཚོ་གིས་འདི་དྲི་བ་དེ་གལ་ཆེན་པོ་དཔེ་འདུག་ཁ་སང་དྲི་བ་དེ་ད་རྣམ་པ་ཚོ་ད་ལྟ་གི་དྲི་བ་དེ་བོད་རང་བཙན་རྩོད་ཡ་ལ་ཐབས་ལམ་གཙོ་བོ་ག་རེ་ཡོད་རེད་གསུངས་བཞག་ཨ་ནི། ད་དེ་གལ་ཆེན་པོ་ཞུ་འདུག་བོད་རང་བཙན་རྩོད་ཡ་ཐབས་ལམ་ག་རེ་ཡོད་རེད། ད་རྣམ་པ་ཚོ་གི་ཁ་སང་འདིའི་ནང་ལོགས་ལ་གསུང་མཁན་དེ་ཚོ་གིས་དེའི་སྐོར་ལ་ཕལ་ཆེར་བཀའ་མོལ་གནང་ཡོད་པའི་བཟོ་འདྲ་བོ་འདུག་དེ་བྱེད་དུས། ད་སྤྱིར་བཏང་ང་ཚོ་བོད་རང་བཙན་སླར་གསོ་གི་འགན་དེ་ང་ཚོ་བོད་མི་ཚང་མ་ལ་ཁོ་གཅིག་མཚུངས་ཡོད་པ་གཅིག་དང་། ཨ་ནི་ལྷག་པར་དུ་ང་ཚོ་བཙན་བྱོལ་བོད་མི་དེ་ཚོ་1959་ལ་སྐྱབས་བཅོལ་ལ་ཡོང་བ་དེ་སོ་སོ་སྲོག་མགོ་ཐོན་ཡ་གཅིག་པུ་གི་དོན་དག་ཅིག་མ་ཡིན་པ། བོད་རང་བཙན་སླར་གསོ་བྱེད་ཡ་གི་དམིགས་ཡུལ་ཅིག་བཟུང་བྱས་ནས་ཡོང་བ་གི་གནད་དོན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ། བོད་རང་བཙན་སླར་གསོ་གི་ཐོག་ལ་ང་ཚོ་བསམ་བློ་གཏོང་དགོས་པ་དང་འཆར་གཞི་དང་ཐབས་ལམ་བཙལ་དགོས་པ་དེ་ང་ཚོ་ཚང་མ་ལ་ཡོད་པའི་ད་བཟང་སྤྱོད་ཀྱི་འགན་འཁྲི་གཅིག་དང་ཨ་ནི་མ་འོངས་བོད་ཀྱི་མདུན་ལམ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ལས་མི་ཁག་ཅིག་གིས་ལོ་ཁ་ཤས་ཅིག་གི་རིང་གང་ལ། བོད་རང་བཙན་རྩོད་མཁན་ཚོ་ལ་མགོ་ལྕག་གཞུ་ལབ་གི་ཡོད་ན་འདྲ། ད་ཁ་བཀག་ལབ་གི་ཡོད་ན་འདྲ། ཨ་ནི་ཁྱེད་རང་ཚོ་རང་བཙན་རྩོད་ཡ་ཡིན་ན་ཁྱེད་ཚོ་ལ་ཐབས་ལམ་དང་འཆར་གཞི་ག་རེ་ཡོད། རྒྱ་ནག་ནི་སྟོབས་ཆེན་རྒྱལ་ཁབ་རེད་ལ། ད་ལྟ་དེ་འདྲ་གི་རྒྱུ་མཚན་བཤད་བྱས་ནས་ཨ་ནི་གང་ལྟར་ཅིག་ཁ་བཀག་ཡ་གི་བཟོ་འདྲ་བོ་ཅིག་ང་ཚོ་ནང་ལོགས་ལ་བཀའ་མོལ་གནང་བསྡད་ཀྱི་ཡོད་རེད། ལྷག་པར་དུ་དེ་འདྲ་གི་བཀའ་མོལ་གནང་མཁན་དེ་ཚོ་གིས་བོད་རང་བཙན་རྩོད་མཁན་དེ་ཚོ་གིས་ད་ཁ་རྒྱག་པ་བཤད་དེ་རེད་མ་གཏོགས། ཨ་ནི་བོད་རང་བཙན་རྩོད་ཡ་གི་ཐབས་ལམ་མེད་པ་ཡིན་ན་བོད་རང་བཙན་རྩོད་ཡ་དེ་སྟོང་གཏམ་དང་དེ་ཡོང་རྒྱུ་མེད་པ་ཅིག་རེད། ད་དེ་འདྲ་གི་སྐད་ཆ་ ལབ་བསྡད་མཁན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གང་ལ་གང་འཚམ་ཡོད་རེད། དེ་བྱེད་དུས་ད་དེ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ན། ད་ཚོགས་གཙོ་ལ་བརྒྱུད་ནས་བཀའ་འཁྲོལ་ཞུ་ཡ་ལ་འདི་དྲི་བ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཆགས་བསྡད་ཤག་དེ་བྱེད་དུས་ངས་ལན་ཅིག་གང་ལ་གང་འཚམ་ཅིག་བྱས་ན་དུས་ཚོད་འགོར་སྲིད་ཀྱི་རེད། དེ་རྣམ་པ་ཚོ་ལ་ཨ་ནི་སྙན་སེང་ཞུ་གི་ཡོད། ད་བོད་རང་བཙན་རྩོད་མཁན་ཚོ་ལ་དེ་འདྲ་གི་དྲི་བ་བཏང་བསྡད་ཡ་དེ་ཅིག་ངས་ད་གིན་ཞུ་བ་ནང་བཞིན་ཁ་སང་དེ་རིང་བྱུང་ཕྱོགས་ཀྱི་གནས་ཚུལ་ཅིག་མ་རེད། ད་དེའི་དྲི་བ་དེ་བྱུང་ནས་སྤྱི་ཚོགས་ནང་ལོགས་ལ་གང་ལ་གང་འཚམ་དུས་ཚོད་རིང་པོ་ཕྱིན་ཟིན་པའི་གནས་ཚུལ་རེད། ཡིན་ན་ལས་དེ་ཚོ་ལ་བོད་རང་བཙན་རྩོད་ལབ་ན་འདྲ། ད་བོད་རང་བཙན་གྱི་ཐོག་ལ་འབད་པ་བྱེད་བསྡད་མཁན་དེ་ཚོ་གིས་ཅིག་ལན་རྒྱག་མི་ཐུབ་པ་དང་ལན་རྒྱག་ཡ་མེད་པ་དང་ཨ་ནི་ཅིག་དེ་འདྲ་གི་གནས་ཚུལ་གང་ཡང་མ་རེད། ད་བོད་པ་ནང་ཁུལ་ལ་ཚང་མ་ལ་རང་བཙན་གྱི་འགན་ཡོད་པའི་ཆ་ནས་གཅིག་གཅིག་ལ་གཅིག་ཟུར་ཟ་གི་བཟོ་འདྲ་བོ་ད་དྲི་བ་དེ་འདྲ་བཏང་ནས་དེ་ལ་ལན་རྒྱག་བསྡད་པ་ཡིན་ན། དྲི་བ་དང་ལན་གཉིས་ཀ་ཁོ་ད་ཅིག་ཟུར་ཟ་གི་གཞི་འདྲ་བོ་ཅིག་ཆགས་ཡོད་དུས་འགྲོ་གི་ཡོད་དུས་ཙམ་པ་ལ། དེ་ལ་བོད་པའི་གཏམ་དཔེ་ཅིག་ཡོད་རེད། གླིང་གེ་སར་གྱི་སྒྲུང་ནང་ལོགས་ལ་སྲས་ཆུང་ཆུང་དགྲ་ལྷ་རྩེ་རྒྱལ་ལ་ཞུ་མི་ཕོད་མི་རབས་གཉིས་སུ་ཡོད། དེའི་ནང་ནས་མི་རབས་ཤེས་ཆེད་ཡིན་ལབ་པ་ནང་བཞིན། བོད་པ་ནང་ཁུལ་ལ་ཅིག་དེ་འདྲ་གི་དེ་ཚོ་དྲིས་ཏེ་ལན་བརྒྱབ་བསྡད་པ་ཡིན་ན་ད། ཤ་ལ་ཕོག་ན་རུས་ལ་ཕོག་ལབ་པ་ནང་བཞིན་བོད་པ་ནང་ཁུལ་ལ་ཅིག་གཅིག་བྱས་ན་དྲི་བ་གི་ཟུར་དང་ལན་གྱི་ཟུར་ཁ་ཤས་ནས་སེམས་པ་ལ་མ་བདེ་བ་ཡོང་གི་རེད་བསམ་བྱས་ནས་ལན་ཞུ་མ་དགོས་པ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ད་ཡིན་ན་དྲི་བ་དེ་ཡང་སེ་ཡང་སེ་བཏང་བསྡད་ཀྱི་ཡོད་དུས་ཙམ་པ་ལ། རྣམ་པ་ཚོ་ལ་དེ་ལན་ཅིག་ཞུ་ཡ་ཡིན། ལན་དེ་ཡང་དྲི་བ་དང་འབྲེལ་བའི་གི་ལན་རྒྱབ་དགོས་དུས་ལོ་རྒྱུས་ཀྱི་བརྒྱུད་རིམ་དང་རིགས་ལམ་གྱི་ཐོག་ནས་ལན་རྒྱབ་དགོས་ཡ་ཅིག་འདི་དུས་ཚོད་འགོར་གི་རེད། ད་གིན་གསུངས་པ་ཞུ་བ་ནང་བཞིན། ད་དང་པོ་དེ་ང་ཚོ་གི་དྲི་བ་གི་ལན་དེ་མ་བརྒྱབ་པའི་སྔོན་ལ་ང་ཚོ་59ལ་བཙན་བྱོལ་དུ་ཡོང་ཡ་གི་དམིགས་ཡུལ་དེ་ག་རེ་རེད། དེ་གལ་ཆེ་ཤོས་རེད། ད་ལྟ་དྲི་བ་དེ་ཡོང་ཡག་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། བོད་རང་བཙན་རྩོད་ཡག་གི་དམིགས་ཡུལ་སེམས་ན་ཡོང་ཡག་ཁོ་རང་ཡོད་མ་རེད། བོད་རང་བཙན་རྩོད་ན་རྩོད་ཡག་གི་དམིགས་ཡུལ་སེམས་ན་ཡོང་ཡག་མེད་པའི་རྒྱུ་མཚན་དེ་ང་ཚོ་ལ་བོད་རང་བཙན་རྩོད་ཡག་གི་འཆར་གཞི་ཡོད་མ་རེད། ཐབས་ལམ་ཡོད་མ་རེད་དེ་གསུང་གི་ཡོད་རེད། 59ལ་ང་ཚོ་བཙན་བྱོལ་ལ་ཡོང་ཡག་གི་དམིགས་ཡུལ་དེ་རང་བཙན་སླར་གསོ་བྱེད་ཡག་རེད། དེ་དུས་ང་ཚོ་གཞུང་དང་དབུ་ཁྲིད་མི་མང་དང་མི་སྒེར་ཚང་མ་གི་གཅིག་གྱུར་གྱི་དམིགས་ཡུལ་དེ་བོད་རང་བཙན་སླར་གསོ་བྱེད་ཡག་གི་དམིགས་ཡུལ་དེ་རེད། དམིགས་ཡུལ་དེ་བཟུང་བྱས་ནས་ད་1979བར་ལ་ཉུང་ཤོས་ལ་ཡང་མི་ལོ་15་20ཅིག་གི་རིང་གོང་ལ་བོད་རང་བཙན་སླར་གསོ་གི་དམིགས་ཡུལ་གྱི་ཐོག་ལ་འབད་པ་བྱས་པ་རེད། དམིགས་ཡུལ་བཟུང་ནས་བསྡད་པ་རེད། འོ་ན་དེ་དུས་བོད་རང་བཙན་སླར་གསོ་བྱེད་ཡག་གི་དམིགས་ཡུལ་ག་རེ་རེད། ཐབས་ལམ་ག་རེ་རེད། དེ་ང་ཚོས་ད་གལ་སྲིད་དྲི་བ་བཏང་ཡ་ན་དེ་ལ་ཡང་ང་ཚོས་དྲི་བ་བཏང་ཡ་ཡོད་རེད་དྲན་འདུག་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཆ་ནས། དེ་དུས་ལོ་15་20ལ་ང་ཚོ་གཞུང་མང་ཚང་མ་གི་རང་བཙན་གྱི་དམིགས་ཡུལ་ཟིན་པའི་སྐབས་ལ་ཨ་ནི་ཐབས་ལམ་དང་འཆར་གཞི་ག་རེ་དང་ག་རེ་ཡོད་རེད། དེ་ལ་ཡང་ང་ཚོ་གི་དཔྱད་ཞིབ་བྱེད་དགོས་ཡ་ཅིག་གཅིག་བྱས་ན་ཡིན་གཅིག་མིན་གཉིས་ཐབས་ལམ་ལ་དམིགས་ཡུལ་གྱི་སྔོན་ལ་དཔྱད་ཞིབ་བྱེད་ཡ་ཡིན་ན་ཨ་ནི་དེ་ཡང་ང་ཚོས་དཔྱད་ཞིབ་བྱེད་དགོས་ཡ་གི་རིམ་པ་ཅིག་རེད་དྲན་གྱི་འདུག་ང་རང་གི་ཡིད་ཆེས་ཞུ་ཡ་ལ་སྤྱི་ལོ་1959ནས་79བར་ལ་བོད་གཞུང་མང་གཉིས་ཀ་གིས་བོད་རང་བཙན་སླར་གསོ་གི་ཐོག་ལ་འབད་པ་བྱེད་པའི་སྐབས་ལ། དེ་དུས་གཞུང་མང་ཚང་མ་ལ་བོད་རང་བཙན་རྩོད་ཡ་དེ་ལ་དུས་ཚོད་ལ་དཔག་པའི་དུས་བབ་ལ་དཔག་པའི་གོམ་པ་རྒྱག་ཡ་གི་འཆར་གཞི་གཅིག་དང་དམིགས་ཚད་གཅིག་དང་ཐབས་ལམ་གཅིག་ཡོད་པ་ལ་ངོས་འཛིན་ཞུ་གི་ཡོད་ལ། ཐབས་ལམ་དེའི་ཐོག་ལ་འབད་བརྩོན་ཡང་བྱས་པ་ལ་ཡིད་ཆེས་དང་ངོས་འཛིན་ཞུ་བ་མ་ཟད། ཁོ་དེ་དུས་བཙན་བྱོལ་སྤྱི་ཚོགས་གནས་བབ་སྡུག་ཤོས་ཅིག་གི་སྐབས་ལ་ཡོད་པ་ཡིན་ན་ལས་འཐབ་རྩོད་ལ་ལོ་15་20དེའི་ནང་ལོགས་ལ་1959ནས་79དེའི་གཡས་གཡོན་བར་ལ་གྲུབ་འབྲས་དཔེ་མི་སྲིད་པའི་ཆེན་པོ་ཐོན་ཡོད་པ་དེ་ང་ཚོ་ལོ་རྒྱུས་ནང་ལ་ལྟ་ཡ་ཡོད་རྒྱུ་ཅིག་རེད། འཐབ་རྩོད་ཀྱི་ངོས་ནས། དགྲ་བོ་རྒྱ་ནག་གི་ངོས་ནས་ཡིན་པ་ཡིན་ན་ལས་བོད་རང་བཙན་མ་ཡིན་པའི་གནད་དོན་ག་རེ་གི་ཐོག་ལ་ཡིན་ན་སྐད་ཆ་བཤད་ཆོག་ལབ་ཡ་གི་དེ་འདྲའི་བར་དུ་རྒྱ་མི་མར་བབས་དགོས་ཡ་དེ་ཡང་1959ནས་79བར་ལ་བོད་གཞུང་མང་གཉིས་ཀ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་ནས་འཐབ་རྩོད་ལ་འབད་པ་བྱས་པའི་གི་གྲུབ་འབྲས་ཅིག་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། དེ་བྱེད་དུས་དེ་འདྲ་གི་གྲུབ་འབྲས་མཐོང་ཡ་དེ་ཡང་སྐབས་དེ་དུས་ཀྱི་གཞུང་མང་གཉིས་ཀ་གི་རང་བཙན་རྩོད་ཡ་དེ་ཡང་འཆར་གཞི་དང་ཐབས་ལམ། དུས་ལ་དཔག་པ་གི་འཆར་གཞི་དང་ཐབས་ལམ་ཡོད་པ་ཅིག་ལ་སོ་སོས་ངོས་འཛིན་ཞུ་གི་ཡོད། དེ་དུམ་མཚམས་གཅིག་ཡིན། ད་དེ་ནས་དེ་དང་འབྲེལ་བའི་གི་གནད་དོན་གཉིས་པ་དེ་བོད་རང་བཙན་རྩོད་ཡག་གི་ཐབས་ལམ་མེད་པ་ཡིན་ན་བོད་རང་བཙན་རྩོད་ན་རྩོད་ཡག་གི་དམིགས་ཡུལ་བཟུང་ན་ཆོ་ཡོད་མ་རེད་ལབ་པའི་སྐབས་ལ། ད་སྐད་ཆ་དེ་ག་འདྲ་འདྲ་བོ་ཅིག་སླེབས་དགོས་ཡོད་ན། ང་ཚོ་གི་ལས་ཀ་ཅིག་བྱེད་ཡ་ཡིན་ན་ལས་ཀ་དེ་བྱེད་ཡ་གི་ཐབས་ཤེས་མ་རྙེད་བར་དུ་ད་ང་ལས་ཀ་དེ་བྱེད་གི་མིན། ཨ་ནི་ཐབས་ཤེས་མ་རྙེད་བར་དུ་ང་ལས་ཀ་དེ་བྱེད་ན་ཆོ་ཡོད་མ་རེད་ལབ་པ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། ད་དེ་ཧོབ་དེ་བལྟས་པའི་སྐབས་ལ་དངོས་གནས་འདྲ་བོ་བྱེད་ཀྱི་ཡོད་རེད། ཡིན་ན་དོན་ངོ་མ་ལ་ང་མར་བསམ་བློ་གཏོང་བ་ཡིན་ན། ལས་ཀ་ཅིག་བྱ་བ་ཅིག་སྒྲུབ་ཡ་ཡིན་ན་བྱ་བ་དེ་གི་དམིགས་ཡུལ་ཅིག་སྒྲུབ་ཡ་གི་བྱ་བ་དེ་སྒྲུབ་ཡ་གི་གོ་རིམ་ཡང་མིན་ན་དམིགས་ཡུལ་དེ་སྒྲུབ་ཡ་གི་གོ་རིམ་དེ་ག་རེ་རེད་ལབ་ན། གོ་རིམ་དང་པོ་དེ་བྱ་བ་དེ་སྒྲུབ་ཡ་གི་ཐབས་ལམ་མ་རེད། འཆར་གཞི་མ་རེད། གོ་རིམ་དང་པོ་དེ་བྱ་བ་དེ་སྒྲུབ་ཡ་གི་ཐག་གཅོད་དེ་རེད། དམིགས་ཡུལ་དེ་རེད། དེ་ཁ་གསལ་པོ་ཅིག་དགོས་ཀྱི་རེད། ལས་ཀ་ག་འདྲས་བྱས་མིན་ན་ ལས་ཀ་དེ་དང་པོ་བྱེད་ཡ་ཡིན་པ་གི་ཐག་གཅོད་དང་དམིགས་ཡུལ་དེ་ཁ་གསལ་པོ་ཅིག་དགོས་ཀྱི་རེད། དེ་ཁ་གསལ་པོ་ཅིག་ཆགས་ཚར་བའི་རྗེས་ལ་རིམ་པ་གཉིས་པ་དེ་ད་བྱ་བ་དེ་བྱེད་ཡ་ཐག་ཆོད་ཚར་བ་ཡིན་ན་ཨ་ནི་བྱ་བ་དེ་སྒྲུབ་ཡ་གི་གོ་རིམ་དང་ཨ་ནི་ལས་འཆར་དགོས་ཡ་དེ་གལ་ཆེན་པོ་རེད། དེ་རིམ་པ་གཉིས་པ་རེད། ད་རིམ་པ་གསུམ་པ་དེ་བྱ་བ་སྒྲུབ་པའི་དམིགས་ཡུལ་བཟུང་། བྱ་བ་སྒྲུབ་པའི་ད་ཐབས་ལམ་དང་ཨ་ནི་འཆར་གཞི་བཏིང་ཚར་བའི་རྗེས་ལ་ད་འཆར་གཞི་དམིགས་ཡུལ་དང་ཨ་ནི་ཐབས་ལམ་དེ་བརྒྱུད་ནས་མཐའ་མ་ད་བྱ་བ་དེ་ལེགས་འགྲུབ་བྱུང་ཡ་ཡང་མིན་ན་རྒྱལ་ཁ་ཐོབ་ཡ་དེ་ད་བྱ་བ་དེ་མཇུག་སྡོམ་རྒྱབ་སྟངས་ཀྱི་རིམ་པ་གཅིག་རེད་བ། ད་དེ་སྤྱིར་བཏང་གི་ལས་ཀ་བྱེད་པ་ན་ད་རིམ་པ་དེའི་གསུམ་ནང་འགྲོ་དགོས་ཡ་ཅིག་རེད། ད་དམིགས་ཡུལ་དེ་ཐག་ཆོད་ཚར་བའི་རྗེས་ལ་ཨ་ནི་གཞན་ནས་ང་ཚོས་བྱ་བ་དེ་ག་འདྲས་སྒྲུབ་ཀྱི་ཡིན། ཐབས་ལམ་ག་འདྲས་བརྩི་གི་ཡིན་ལབ་དེ་ད་ཡོང་ཡ་དེ་སྤྱིར་བཏང་ནས་འཇིག་རྟེན་གྱི་ད་ལས་ཀ་ཕལ་པ་ཅིག་བྱས་པ་ཡིན་ན་ད་ལས་ཀ་ཕལ་པ་ཅིག་བྱེད་སྟངས་ཀྱི་གོ་རིམ་འདྲ་བོ་དང་ཆོས་ཉིད་འདྲ་བོ་དེ་དེ་རེད། དམིགས་ཡུལ་ཁོ་རང་གསལ་པོ་མེད་པ་གི་སྒོ་ནས་ལས་ཀ་དེ་བྱེད་ཡ་གི་ཐབས་ལམ་ཁ་གསལ་པོ་ཅིག་དགོས་རེད་ལབ་པ་ཡིན་ན་ད་དེ་དངོས་གནས་ཀྱི་ང་ཚོ་གི་ལས་ཀ་བྱེད་ཡ་གི་གོ་རིམ་གྱི་ཆོས་ཉིད་ཁོ་རང་དང་ཏག་ཏག་བསྡད་ཀྱི་མེད་པ་ཅིག་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། དེ་གཅིག་ཞུ་ཡ་ཡིན། སྤྱིར་བཏང་ནས་ང་ཚོ་གི་ལས་ཀ་ཅིག་བྱེད་པའི་སྐབས་ལ་དམིགས་ཡུལ་དང་ཐབས་ལམ་གྱི་སྒོ་ནས་སྐད་ཆ་བཤད་པ་ཡིན་ན་ཆོས་འཇིག་རྟེན་ག་ནས་བསམ་བློ་གཏོང་བ་ཡིན་ན་ལས། མི་སོ་སོ་གི་བློ་སྟོབས་དང་རྣམ་དཔྱོད་རབ་དེ་ཚོ་གི་རླབས་ཆེན་པོ་གི་དམིགས་ཡུལ་ཅིག་གསར་བ་འཚོལ། དང་པོ་དེ་ལ་སྐྱེས་བུ་རབ་དེ་ཚོ་གི་བློ་གྲོས་དང་རྣམ་དཔྱོད་དང་བློ་སྟོབས་རབ་ཀྱི་སྐྱེས་བུ་དེ་ཚོ་གི་རླབས་ཆེ་བ་གི་དམིགས་ཡུལ་ཅིག་དང་པོ་འཚོལ། དམིགས་ཡུལ་དེ་དང་པོ་ཐག་བཅད། དེའི་རྗེས་ལ་དམིགས་ཡུལ་གསར་བ་དེ་འགྲུབ་ཡག་གི་ཆེད་དུ་ཐབས་ལམ་གསར་བ་ཅིག་བཙལ་བྱས་ནས་མཐའ་མ་སོ་སོ་གི་དམིགས་ཡུལ་གསར་བ་དང་ཐབས་ལམ་གསར་བ་དེ་གི་བྱ་བ་དེ་ལེགས་འགྲུབ་བྱེད་བྱས་ནས་ཨ་ནི་ཕྱི་རབས་པ་དེ་ཚོ་ལ་ཡང་དམིགས་ཡུལ་དེ་དང་ཐབས་ལམ་དེ་ལམ་སྟོན་གྱི་ཚིག་ལ་འཇོག་ཐུབ་མཁན་དེ་ད་སྐྱེས་བུ་རབ་རེད་བ། སྤྱིར་བཏང་། སྐྱེས་བུ་འབྲིང་དེ་ཚོ་གིས་སྐྱེས་བུ་རབ་ཀྱི་བསྟན་བཞག་རྒྱུ་གི་དམིགས་ཡུལ་དེ་དང་བྱ་བ་གི་ཐབས་ལམ་དང་གོ་རིམ་དེ་ལག་ལེན་བསྟར་བྱས་ནས་སོ་སོ་ཡང་དམིགས་ཡུལ་དེའི་ནང་ལོགས་ལ་ཨ་ནི་གྲུབ་འབྲས་ཅིག་བསྟན་ཡ་དེ་ད་སྐྱེས་བུ་འབྲིང་གི་ལས་ཀ་བྱེད་སྟངས་ཅིག་རེད། ད་སྐྱེས་བུ་ཐ་མ་དེ་ཚོ་གིས་སྐྱེས་བུ་རབ་ཀྱི་བསྟན་བཞག་རྒྱུ་གི་དམིགས་ཡུལ་དང་གོ་རིམ་དེ་གི་ལོ་རྒྱུས་ཀློག་པ་ཡིན་ན་ལས་དེའི་གོ་རིམ་དང་ལོ་རྒྱུས་དེ་ལ་རིན་ཐང་མི་བརྩི་བ་བྱས་ཏེ་སོ་སོའི་འགན་འཁྲི་དང་ཨ་ནི་འགན་འཁྲི་དེ་སྒྲུབ་ཡག་གི་ད་འབད་བརྩོན་བྱེད་ཡག་གི་བློ་ཁོག་མེད་ལབ་ན་འདྲ། དེ་དཀའ་ལས་མ་ཆོག་ལབ་ན་འདྲ། ཨ་ནི་སོ་སོ་གི་ད་འགན་འཁྲི་དེ་ལས་ཕྱི་བཤོལ་རྒྱག་ཡག་གི་ཆེད་དུ་ཨ་ནི་ཐབས་ལམ་རྙེད་ཀྱི་མི་འདུག་ལབ་ཡ་དང་། ཨ་ནི་དེ་སྒྲུབ་ཡག་གི་དུས་ལ་བབ་མི་འདུག་ལབ་ཡ་དང་། ད་དེ་འདྲ་གི་རྒྱུ་མཚན་སྣ་ཚོགས་ལ་ཁ་གཡར་བྱས་ནས་སོ་སོའི་འགན་འཁྲི་དང་སོ་སོའི་མདུན་ལམ་དང་སོ་སོའི་དམིགས་ཡུལ་དེ་བློས་གཏོང་གི་ཡོད་རེད་བ། ད་དེ་ཚོ་བྱེད་སྟངས་དེ་སྐྱེས་བུ་མི་བྱེ་བྲག་པ་གཅིག་གིས་ད་བློ་སྟོབས་དང་རྣམ་དཔྱོད་ཀྱི་ཐོག་ནས་སྐྱེས་བུ་རབ་འབྲིང་གི་ཁྱད་པར་འདྲ་བོ་དེ་ང་རང་གི་ངོས་ནས་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་རིང་འདི་ནས་དྲི་བ་ལ་ལན་ཞུ་ཡ་དེ་ཡང་། དེ་རིང་འདི་ནས་རྣམ་པ་ཚོ་ལ་ངས་དྲི་བ་ལ་ལན་ཞུ་ཡག་གི་འབད་བརྩོན་བྱེད་ཡ་དེ་ཡང་དངོས་གནས་ཀྱི་བོད་པའི་འཐབ་རྩོད་ཀྱི་སྒང་ལ་བློ་གཟུ་བོར་གནས་པའི་ཐོག་ནས་འགན་ཁུར་གཅིག་དང་ཤ་ཚ་གཅིག་དང་སྤྱི་སེམས་གཅིག་གི་ཐོག་ནས་བོད་རང་བཙན་རྩོད་ཡག་གི་ཐབས་ལམ་དང་འཆར་གཞི་གི་ཐོག་ལ་དངོས་གནས་དོགས་པ་ཡོད་པ་ཡིན་ན། ད་དེ་ཚོ་ལ་གཅིག་ཞེ་པོ་ཁ་གསལ་པོ་མ་ཆགས་པ་ཡིན་ན་ལས་བསམ་བློ་གི་འཆར་སྒོ་འདྲ་བོ་ཅིག་རྙེད་ཡག་གི་ཆེད་དུ་ངས་དེ་རིང་འདི་ལན་དེ་ཅིག་ཞུ་གི་ཡོད། ངས་ད་གིན་ལབ་པ་ནང་བཞིན་རེད། ང་ཚོ་ཆོས་འཇིག་རྟེན་ག་རེ་བསམ་བློ་གཏོང་བ་ན་དང་པོ་དེ་ལ་ལས་ཀ་དེ་བྱེད་ཡག་གི་དམིགས་ཡུལ་ཅིག་དགོས་ཀྱི་རེད། དེ་ནས་བྱེད་ཡག་གི་བྱེད་ལུགས་ལས་སྟངས་དེ་དེ་ནས་བང་སྒྲིག་ཡ་རེད་ཞུ་ཡ་དེ་ང་ཚོ་ཚང་མ་ནང་པ་ཡིན་ལབ་གི་ཡོད་རེད་བ། ད་ལྟ་ང་ཚོ་ཚང་མ་ནང་པ་ཡིན་ལབ་དུས་ཙམ་པ་ང་ཚོ་གི་ད་སྟོན་པ་ལབ་ན་འདྲ། ང་ཚོ་གི་བསྟན་པ་གི་སྲོལ་གཏོད་མཁན་དེ་རྒྱལ་བ་ཤཱཀྱ་ཐུབ་པ་རེད་བ། རྒྱལ་བ་ཤཱཀྱ་ཐུབ་པ། རྒྱལ་བ་ཤཱཀྱ་ཐུབ་པ་དང་པོ་སྐུ་གཞོན་ནུའི་སྐབས་ལ་རྒྱལ་སྲས་གཞོན་ནུ་དོན་གྲུབ་ཟེར་ལབ་དུས་ཙམ་པ་ལ། ཁོ་རང་གི་ཕོ་བྲང་གི་ནང་ལོགས་ལ་ད། ཕོ་བྲང་གི་ཕྱི་ནང་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཚོ་མཐོང་ནས་འཇིག་རྟེན་ལ་ཡ་དེ་ལ་སྙིང་པོ་མེད་པ་ཅིག་མཐོང་ཡོང་དུས་ཙམ་པ་ལ་ཁོ་རང་གི་བསམ་བློ་ལ་ག་རེ་འཁོར་བ་རེད། ཨོ་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཚོ་ལས་རྦད་དེ་གཏན་དུ་ཐར་ཡག་གི་ལམ་ཁ་ཅིག་བཙལ་དགོས་ཀྱི་འདུག་བསམ་པ་རེད་བ། གཏན་དུ་ཐར་ཡག་གི་ལམ་ཁ་ཅིག་བཙལ་དགོས་པ་ཐག་བཅད་ནས་ཁོ་རང་འཇིག་རྟེན་འདི་གི་འཇིག་རྟེན་འཁོར་བ་འདི་ལས་ཐར་ཡག་གི་ལམ་ཅིག་བཙལ་ཡ། འཇིག་རྟེན་འཁོར་བ་འདི་ལས་ཐར་བའི་གི་ད་ཐར་པ་གི་གོ་འཕང་ཅིག་བཙལ་ཡག་གི་ཐག་གཅོད་བྱེད་བྱས་ནས་ཨ་ནི་ཁོ་རང་གི་རྒྱལ་སྲིད་དང་ཆུང་མ་དང་བུ་ཕྲུག་ཡན་ཆོད་ད་བློས་གཏོང་བྱས་ནས་གང་ལྟར་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་ཡ་ལ་ད་ལོ་འགྲོ་དཀའ་བ་སྤྱད་བྱས་ནས་ཨ་ནི་གཞན་ནས་སངས་རྒྱས་ཀྱི་ལམ་དེ་རྙེད་པ་རེད་བ། དེ་བྱེད་དུས་ཆོས་ཀྱི་ངོས་ནས་བསམ་བློ་གཏོང་བ་ན་ང་ཚོའི་སྟོན་པ་གི་སངས་རྒྱས་ཡག་གི་དམིགས་ཡུལ་དེ་དང་པོ་ཟིན་ནས་ཐབས་ལམ་དེ་ལོ་འགྲོ་དཀའ་བ་སྤྱད་པའི་བརྒྱུད་ནས་རྙེད་ཆོག་གི་རིམ་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས། ང་ཚོ་གི་ཆོས་ལ་བསམ་བློ་གཏོང་བ་ན་དང་པོ་དེ་ཐག་གཅོད་དེ་དགོས་ཀྱི་རེད། འཁོར་བ་སྤང་ཡག་གི་ཐག་གཅོད་དེ། འཁོར་བ་སྤང་ཡག་གི་ཐག་གཅོད་དེ་རྙེད་ཚར་དུས་འཁོར་བ་སྤོང་ཚུལ་དེ་ད་སོ་སོའི་ལོ་འགྲོ་དཀའ་བ་སྤྱད་ནས་རྙེད་པ་ནང་བཞིན་ང་ཚོ་ལ་ཡང་དང་པོ་རང་བཙན་རྩོད་ཡག་གི་དམིགས་ཡུལ་དེ་བརྟན་པོ་ཅིག་དགོས་ཀྱི་རེད། དམིགས་ཡུལ་དེ་བརྟན་པོ་གི་ཐོག་ནས་ཨ་ནི་འཆར་གཞི་དང་གོ་རིམ་དང་ཐབས་ལམ་ལ་ཡ་བཤད་ཡག་གི་གནས་ཚུལ་དེ་ཡོང་གི་རེད། ངས་དེ་ཞུ་གི་ཡོད། ད་དེ་ཞུ་བའི་སྐབས་ལ་དཔེར་ན་ཆ་བཞག་ན་གནས་ཚུལ་བསྡུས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 ་འདྲ་བོ་ཅིག་ད་དཔེ་མཚོན་ཁ་ཤས་ཅིག་ཞུ་ཡ་དེ་གལ་ཆེན་པོ་རེད་ཀྱང་ག་རེ་བྱེད་ལབ་ན། ང་ཚོ་གི་ཅིག་ཁ་ནས་ད་དམིགས་ཡུལ་དང་པོ་དགོས་ཀྱི་རེད། འཆར་གཞི་དང་ཐབས་ལམ་གཉིས་པ་དགོས་རེད་ལབ་དུས་ཙམ་པ་ལ་ང་ཚོ་བཤད་པ་ཙམ་གྱིས་ཁོ་བློ་ལ་འཆར་ཡ་དེ་དཀའ་ལས་ཁག་པོ་འདུག་ང་ཚོ་ཚང་མ་ལ། ངས་དེའི་དཔེ་མཚོན་ཅིག་ཞུ་བ་ཡིན་ན་ད་ལྟ་ང་ཚོ་འཛམ་བུ་གླིང་ག་ཚོད་ད་ཡར་རྒྱས་ཕྱིན་ཡོད་རེད་རོ། ཟླ་བའི་གོ་ལ་གི་སྒང་ལ་ད་མི་སླེབས་ཚར་རེད། ད་ལྟའི་དུས་ཚོད་ལ་ཚེ་དེའི་བར་དུ་སླེབས་ཚར་རེད། ད་ཟླ་བའི་གོ་ལ་སྒང་ལ་མི་སླེབས་ཡ་དེ་1900 1968 69ད་དེ་ཡིན་ཡོང་ལ་སླེབས་འབྱོར་བ་ད་ངས་ལོ་དེ་བརྟན་པོ་དྲན་མ་སོང་། དེ་གོང་ད་66ནང་ལོགས་ལ་རེད། 1966 69ད་དེའི་ནང་ལོགས་ལ་ཟླ་བའི་གོ་ལ་གི་སྒང་ལ་ནེལ་ཨམ་སི་ཊོང་ལགས་ཀྱི་མི་དེ་དང་པོ་ཟླ་བའི་གོ་ལ་སྒང་ལ་སླེབས་པའི་གི་བརྒྱུད་རིམ་དེ་ག་འདྲ་རེད། ང་ཚོ་དེ་བསམ་བློ་གཏོང་ན། 1966 69ལ་ད་ལྟ་ཨ་རི་གི་ནེལ་ཨམ་སི་ཊོང་ལགས་དེ་ཟླ་བའི་གོ་ལ་སྒང་ལ་མ་སླེབས་བར་དུ་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཟླ་བའི་གོ་ལ་སྒང་ལ་སླེབས་ཡ་ཡོད་པ་གི་ཡིད་ཆེས་མི་བྱེད་མཁན་ག་ཚད་ཡོད་རེད། དེ་སླེབས་ཡ་ཁོ་རང་ཡོད་མ་རེད། དེ་འཆར་གཞི་དེ་ཁོ་རང་ཆོ་མེད་འཇོག་རེད་ལབ་མཁན་ག་ཚད་ཡོད་རེད། ཡིན་ན་ལས་ཁོ་རང་གིས་གཙོས་པའི་ཚན་རིག་པ་དེ་ཚོ་གིས་སོ་སོའི་རྣམ་དཔྱོད་དང་བློ་སྟོབས་དང་སྙིང་སྟོབས་ལ་བརྟེན་བྱས་ནས་དང་པོ་ཟླ་བའི་གོ་ལ་སྒང་ལ་སླེབས་ཡག་གི་དམིགས་ཡུལ་དེ་གཏན་འབེབས་བྱས། ཐག་གཅོད་བྱས་ཚར་བའི་རྗེས་ལ་ད་ཟླ་བའི་གོ་ལ་སླེབས་སྒང་ལ་འགྲོ་ཡག་གི་གང་ལྟར་ཐབས་ལམ་དང་འཆར་གཞི་དེ་ཚན་རིག་གི་ལམ་ནས་བཙལ་བྱས་ནས་ལོ་བཅུ་ཕྲག་མང་པོ་ལ་འབད་བརྩོན་བྱས་བྱས་ནས་འཆར་གཞི་མང་པོ་ཅིག་ལམ་ལྷོང་མ་ཕྱིན་རེད་བ། ཧྥེལ་ཆགས་རེད་བ། ད་དུང་ཡང་ཁོ་ཚོ་གི་དམིགས་ཡུལ་དེ་འགྱུར་བ་མེད་དུས་ཙམ་པ་ལ་དེ་ལ་ཐབས་ལམ་བཙལ་བྱས་ནས་མཐའ་མ་དེ་ངས་ད་གིན་ལབ་པ་ནང་བཞིན་66 69ལ་གང་ལྟར་ཟླ་བའི་གོ་ལ་སྒང་ལ་འགྲོ་བ་མི་སླེབས་ཐུབ་པ་རེད། འགྲོ་བ་མི་སླེབས་ཐུབ་པ་མ་ཟད་ཨ་རིའི་སྟོབས་ཆེན་རྒྱལ་ཁབ་ཀྱི་རྒྱལ་དར་ཡིན་ཞིག་ཟླ་བའི་གོ་ལའི་སྒང་ལ་སྐྱེལ་བ་རེད་བ། ད་ང་ཚོ་བསམ་བློ་གཏོང་དང་། ང་ཚོ་གི་བསམ་བློ་གི་ནང་ལོགས་ལ་ད་ལྟ་སོ་སོའི་རྒྱལ་དར་དེ་སོ་སོའི་རྒྱལ་ས་ལ་བཙུགས་ཡ། སོ་སོའི་རྒྱལ་དར་དེ་སོ་སོའི་རྒྱལ་ཁབ་ལ་བཙུགས་ཡ་གི་ད་བློ་ཁོག་ཅིག་རྙེད་ཀྱི་ཡོད་མ་རེད། དམིགས་ཡུལ་ཅིག་ཟིན་ཐུབ་ཀྱི་ཡོད་མ་རེད། འཛམ་བུ་གླིང་གི་མི་དེ་ཚོ་གིས་ཨ་རི་གི་རྣམ་དཔྱོད་ཅན་གྱི་མི་དེ་ཚོ་གིས་སོ་སོའི་རྒྱལ་དར་དེ་ཟླ་བའི་གོ་ལ་སྒང་ལ་བཙུགས་ཡ་གི་དམིགས་ཡུལ་ཅིག་ཟིན་པ་ནང་བཞིན་ཟླ་བའི་གོ་ལ་སྒང་ལ་བཙུགས་ཐུབ་ཡོད་རེད་ད། དེ་དང་པོ་དམིགས་ཡུལ་ཟིན་བྱས་ནས་འཆར་གཞི་བཙལ་ནས་བྱུང་རྒྱུ་རེད་མ་གཏོགས་དང་པོ་ནས་འཆར་གཞི་དང་ཐབས་ལམ་ཆ་ཚང་རག་ཨེ་ནི་གཞི་ནས་དམིགས་ཡུལ་ཟིན་རྒྱུ་མ་རེད། དེ་ངས་དེ་ནས་གསལ་པོ་བྱས་ནས་ཞུ་གི་ཡོད། ང་ཚོ་བོད་རང་བཙན་རྩོད་ཡག་གི་དམིགས་ཡུལ་དེ་གསལ་པོ་དང་བརྟན་པོ་དང་འགྱུར་བ་མེད་པ་ཅིག་དང་པོ་དགོས་ཀྱི་རེད། དེ་ནས་ཐབས་ལམ་རིམ་པ་བཞིན་དུ་བཙལ་ཆོག་གི་རེད། ཐབས་ལམ་རིམ་པ་བཞིན་དུ་རག་གི་རེད། ངས་དེ་ཞུ་གི་ཡོད་རེད། ད་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བྱུང་འདུག་བ། ང་ཚོ་གི་ལོ་རྒྱུས་ནང་ལོགས་ལ་བལྟས་པ་ན་1960གྲངས་ལབ་དུས་ལོ་ག་གེ་མ་རེད་བ། 60གྲངས་ལབ་དུས་དེ་རིང་ནས་ཡར་བརྩིས་ནས་ད་ལོ་ག་ཚོད་རེད། ལོ་50 60ཅིག་གི་ལོ་རྒྱུས་རེད་བ། དེའི་ནང་ལོགས་ལ་འཛམ་གླིང་གི་མི་གི་དམིགས་ཚད་ཟླ་བའི་གོ་ལ་སྒང་ལ་སླེབས་ཡག་གི་དམིགས་ཚད་ཟེར་བ་ནང་བཞིན་ཟླ་བའི་གོ་ལ་སྒང་ལ་སླེབས་ཚར་རེད། དམིགས་ཡུལ་ཟིན་ཐུབ་དུས། ད་ད་ལྟའི་དུས་ཚོད་ལ་ག་རེ་རེད། འཛམ་གླིང་གི་ཚན་རིག་པ་དེ་ཚོ་གི་དམིགས་ཡུལ་དེ་གཟའ་མིག་དམར་སྒང་ལ་འགྲོ་ཡ། མར་སི་སྒང་ལ་འགྲོ་ཡ་གི་ད་དམིགས་ཡུལ་ཟིན་འདུག་རེད། ཡིན་ན་སུ་གང་ལ་ཡང་ད་ལྟ་མར་སི་སྒང་ལ་འགྲོ་ཡ་གི་ཐབས་ལམ་ཆ་ཚང་གི་སུ་གང་ལ་ཡང་རག་ཡོད་མ་རེད། ད་ལྟའི་ཆ་ལ། འཛམ་བུ་གླིང་གི་ནང་ནས་ད་ལྟའི་ཁ་ལ་མར་སི་སྒང་ལ་ད་འགྲོ་ཡ་གི་དམིགས་ཡུལ་དང་འཆར་གཞི་དང་འགྲོ་སོང་མང་ཤོས་གཏོང་མཁན་ད་ཨ་རི་གི་ཚན་རིག་པ་ད་ཨི་ལོན་མཱ་སི་ཀ་དེ་ཚོ་རེད། ད་དེ་ཚོ་ལ་ཡང་ད་ལྟ་གཟའ་མིག་དམར་སྒང་ལ་འགྲོ་ཡ་གི་འཆར་གཞི་ཆ་ཚང་ཅིག་ད་ལྟ་ཡང་རག་ཡོད་མ་རེད་ཁོང་ཚོ་ལ། ཡིན་ན་ལས་ཁོང་ཚོ་གི་གཟའ་མིག་དམར་སྒང་ལ་འགྲོ་ཡ་མར་སི་སྒང་ལ་འགྲོ་ཡ་གི་ཐག་གཅོད་བྱས་ཚར་བ་རེད། འགྱུར་བ་ཡོད་མ་རེད་ཁོང་ཚོའི་ཐག་གཅོད་ལ། འགྱུར་བ་མེད་པའི་ཐོག་ནས་འབད་བརྩོན་བྱེད་དགོས་རེད། ཁོང་ཚོ་གི་དམིགས་ཡུལ་དེ་གཟའ་མིག་དམར་སྒང་ལ་འགྲོ་ཡ་གི་དམིགས་ཡུལ་ཙམ་མ་ཡིན་པ་གཟའ་མིག་དམར་སྒང་ལ་གྲོང་སྡེ་དང་གྲོང་ཁྱེར་བསྐྲུན་ཡ་གི་འཆར་གཞི་ཞིག་བཞག་ཚར་རེད་ད་ལྟ། དེ་འདྲ་གི་དམིགས་ཚད་ཟིན་ཡོད་རེད། ཡིན་ན་ཁོང་ཚོ་ལ་ད་ལྟ་གཟའ་མིག་དམར་སྒང་ལ་འགྲོ་ཡ་གི་ཐབས་ལམ་དང་འཆར་གཞི་དང་གྲོང་ཁྱེར་བསྐྲུན་ཡ་དེ་ཚོ་ཆ་ཚང་ད་ལྟ་ལེགས་འགྲུབ་བྱུང་ཡོད་རེད་ཟེར་ན་ལེགས་འགྲུབ་བྱུང་ཡོད་མ་རེད། རྙེད་ཡོད་མ་རེད། ཡིན་ན་ལས་དམིགས་ཡུལ་དེ་ཁོང་ཚོ་གི་ཟིན་ནས་བསྡད་ཡོད་རེད། དེ་ལབ་དུས་འགྲོ་བ་མི་གི་བྱས་རྗེས་ཅིག་བཞག་དགོས་ན་བྱས་རྗེས་བཞག་ཡ་དེ་དམིགས་ཚད་དེ་དང་པོ་དགོས་ཀྱི་རེད། དམིགས་ཚད་དེ་གི་ཆེད་དུ་འབད་བརྩོན་དང་ཐབས་ལམ་དང་གོ་རིམ་དང་འཆར་གཞི་ལབ་ཡ་དེ་དེའི་རྗེས་ལ་ཡོང་ཡ་ཅིག་རེད། དེ་ང་ཚོས་ཧ་གོ་བ་བྱེད་དགོས་ཀྱི་རེད། དེ་ངས་གསལ་པོ་བྱས་ནས་ཅིག་ཞུ་ཡ་ཡིན། ང་ཚོ་ལ་ཡིན་གཅིག་མིན་གཉིས་སོ་སོའི་རྒྱལ་ཁབ་སླར་གསོ་བྱེད་ཡ་གི་ཆོད་སེམས་དང་དམིགས་ཡུལ་ཅིག་དགོས་ཀྱི་རེད། ང་ཚོ་བོད་བཙན་པོ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་དང་དེ་ཚོ་གི་རྒྱལ་འབངས་བྱས་པའི་གི་དེ་འདྲ་གི་དུས་རབས་བདུན་པ་དང་བརྒྱད་པའི་ནང་ལོགས་ལ་ཨེ་ཤེ་ཡ་གི་སུམ་ཆ་གཉིས་དབང་སྒྱུར་བྱེད་མྱོང་མཁན་གྱི་སྟོབས་ཆེན་རྒྱལ་ཁབ་ཅིག་གི་མི་རྒྱུད་ཆགས་བསྡད་དགོས་རེད། མངའ་འབངས་ཆགས་བསྡད་དགོས་རེད། ང་ཚོ་ལ་ང་ཚོའི་རྒྱལ་ཁབ་ཀྱི་རང་བཙན་སླར་གསོ་བྱེད་ཡ་གི་དམིགས་ཡུལ་དང་བློ་སྟོབས་དེ་ཡིན་གཅིག་མིན་གཉིས་དགོས་ཀྱི་རེད་དེ། ཐབས་ལམ་བཙལ་ཆོག་གི་རེད། དམིགས་ཡུལ་དེ་མ་བརླག་ན། ད་ལྟའི་ཆ་ལ་འཛམ་བུ་གླིང་ཟླ་བའི་གོ་ལ་དང་གཟའ་མིག་དམར་གྱི་ཐོག་ལ་གྲོང་དང་གྲོང་ཁྱེར་བསྐྲུན་ཡག་གི་དམིགས་ཚད་ཟིན་ནས་བསྡད་ཡོད་རེད། ང་ཚོ་གཟའ་མིག་དམར་དང་ཟླ་བའི་སྒང་ལ་གྲོང་དང་གྲོང་ཁྱེར་བསྐྲུན་ཡག་གི་དམིགས་ཡུལ་ཟིན་ཐུབ་ཀྱི་མེད་ན་ལས་སོ་སོའི་རྒྱལ་ས་ལ་ལོག་ཐུབ་ཡག་ཅིག་དང་སོ་སོའི་རྒྱལ་ཁབ་ལ་ལོག་བྱས་ནས་རྒྱལ་ཁབ་སླར་གསོ་བྱེད་ཡག་གི་དམིགས་ཡུལ་ཅིག་མ་མཐའ་ཡང་དགོས་ཀྱི་རེད། ཨ་མའི་བུ་ཅིག་ཡིན་ན། བོད་ཁ་བ་གངས་ཅན་པའི་བུ་ཕྲུག་ཅིག་ཡིན་ན་དེ་འདྲ་གི་ཆོད་སེམས་ཅིག་དང་རྒྱལ་ཞེན་ཅིག་ཡིན་གཅིག་མིན་གཉིས་དགོས་ཀྱི་རེད། དེ་ཁ་སྟོང་པ་མ་རེད། དེ་100%ཡོང་གི་རེད། ལེགས་འགྲུབ་ཡོང་ཡ་དེ་ང་རང་གི་ཡིད་ཆེས་ཡོད། བོད་གངས་ཅན་པའི་བུ་ཕྲུག་ཚོ་ལ་ང་རང་འདྲ་བོ་ཅིག་ན་ཡིད་ཆེས་ཅིག་བསྡད་མཁན་ཅིག་ཡིན། དཔེ་ཆ་བཞག་པ་ན་ད་མཐའ་མའི་ངས་དཔེ་མཚོན་ཅིག་ཞུ་བ་ན་ང་ཚོའི་ས་ཆ་ལ་དཔེ་བཞག་པ་ན་དཔེར་ན་ལྷ་ས་ནས་ལྷོ་ཁ་བར་ལ་འགྲོ་ཡ་ཡིན་ན། དང་པོ་ཁྱོད་རང་ལྷ་ས་ནས་ལྷོ་ཁ་བར་ལ་འགྲོ་དགོས་ཡ་གི་རྒྱུ་མཚན་དེ་ཁྱོད་རང་ལ་དགོས་ཀྱི་རེད། ཁ་གསལ་པོ་ཅིག་དཔེར་ན་ང་ཚོ་དང་པོ་ས་ཆ་ལ་བསམ་བློ་གཏོང་བ་ན་ལྷ་ས་ནས་ལྷོ་ཁ་བར་ལ་འགྲོ་ཡ་ཡིན་ན། དང་པོ་དེ་ལ་འགྲོ་ཡ་གི་ཁྱོད་རང་གི་དམིགས་ཡུལ་དེ་བརྟན་པོ་ཅིག་འགྲོ་དགོས་ཡ་གི་རྒྱུ་མཚན་དེ་ཁ་གསལ་པོ་ཅིག་དགོས་ཀྱི་རེད། དེ་འདྲ་གི་འགྲོ་དགོས་ཡ་གི་རྒྱུ་མཚན་དེ་ཁ་གསལ་པོ་ཅིག་ཡོད་པ་ཡིན་ན་འགྲོ་ཡ་གི་ཐག་གཅོད་དེ་བརྟན་པོ་ཅིག་བྱུང་བ་ཡིན་ན་ད་དེའི་རྗེས་ལ་ཁྱོད་རང་ལྷ་ས་ནས་ལྷོ་ཁ་བར་དུ་ཁྱོད་རང་མེ་འཁོར་ཞོན་ནས་འགྲོ་གི་ཡིན་པས། སྤྱི་སྤྱོད་རླངས་འཁོར་ནང་འགྲོ་གི་ཡིན་པས། སྣུམ་འཁོར་ནང་འགྲོ་གི་ཡིན་པས། རྐང་པ་རྒྱག་ནས་འགྲོ་གི་ཡིན་པས། ད་དེ་ཁྱོད་རང་གི་གནས་བབ་ལ་དཔག་པའི་གི་འབད་བརྩོན་བྱེད་ཡ་རེད། འགྲོ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཉིས་ད་གོམ་པ་རྒྱབ་དགོས་ཀྱི་ཡོད་ན་རྒྱབ་ཐུབ་ཡ་གི་ཆོད་སེམས་ཀྱི་སྙིང་སྟོབས་ཅིག་དགོས་ཀྱི་རེད། རང་དབང་གི་ཆེད་དུ། ཨ་རི་གི་སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་བྱེད་མཁན་མར་ཊིན་ལུ་ཐར་ཀིང་གིས་རང་དབང་གི་ཆེད་དུ་སྙན་ངག་ལབ་ན་རེད། ཁོ་རང་གི་སྐད་ཆ་ཅིག་ཡོད་རེད། དེ་ཧང་སང་ཡ་གི་སྐད་ཆ་དེ་ངས་རིན་ཐང་ཆེན་པོ་ཅིག་མཐོང་གི་ཡོད། ཁོ་རང་གིས་ག་རེ་ལབ་རེད་ཟེར་ན། རང་དབང་གི་ཆེད་དུ་ཁྱོད་རང་འཕུར་ཐུབ་ཀྱི་ཡོད་ན་འཕུར་དགོས་ཀྱི་རེད། འཕུར་ཐུབ་ཀྱི་མེད་ན་ཁྱོད་རང་འགྲོ་དགོས་ཀྱི་རེད། འགྲོ་ཐུབ་ཀྱི་མེད་ན་ཁྱོད་རང་གོ་ཡི་རྒྱག་བྱས་ནས་ནུར་དགོས་ཀྱི་ཡོད་ན་གང་ལྟར་རང་དབང་གི་ཆེད་དུ་ནུར་དགོས་ཀྱི་རེད་ལབ་ཡོད། མཐའ་མ་དེ་ལ་ཁྱོད་རང་ལ་དགོས་ཡ་གི་རང་དབང་དེ་ཐོབ་པ་བྱེད་དགོས་ཀྱི་རེད་ལབ་ཡོད། དེ་ནང་བཞིན་རེད། ང་ཚོ་ལ་ང་ཚོ་གི་དགོས་ཡ་གི་རང་བཙན་དེ་ངེས་པར་དུ་དགོས་ཀྱི་ཡོད་པ་དེ་ངེས་པར་དུ་ལེན་ཡག་གི་ཐག་གཅོད་ཅིག་དང་ཆོད་སེམས་ཅིག་དང་དམིགས་ཡུལ་ཅིག་བརྟན་པོ་དགོས་ཡ་དེ་རང་བཙན་འཐབ་རྩོད་བྱེད་ཡག་གི་ཐབས་ལམ་དང་པོ་དེ་རེད། ང་རང་གིས་ནམ་རྒྱུན་ག་རེ་ཞུ་གི་ཡོད་ལབ་ན། སྤྱིར་བཏང་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་བལྟས་པ་ཡིན་ན། འཛམ་བུ་གླིང་གི་རྒྱལ་ཁབ་མང་ཆེ་ཅིག་རང་བཙན་ཤོར་མྱོང་བ་གི་གནས་སྟངས་རེད། དཔེར་ན་དུས་རབས་19དང་20པའི་ནང་ལོགས་ལ། ལྷག་པར་དུ་དུས་རབས་20པའི་ནང་ལོགས་ལ། 20པའི་སྟོད་ལ་བསམ་བློ་གཏོང་བ་ཡིན་ན། དབྱིན་ཇི་གིས་འཛམ་བུ་གླིང་གི་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཟ་ཡོད་རེད། བཤད་སྟངས་ཁོ་རང་ལ་ག་རེ་བྱུང་བ་རེད་ལབ་ན། སྐབས་དེ་དུས་དབྱིན་ཇི་གི་ས་ཆ་ལ་ཉི་མ་ནུབ་མྱོང་མ་རེད་ཟེར་ལབ་དགོས་རེད། ད་ཉི་མ་ནུབ་མྱོང་ཡོད་མ་རེད། དེ་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། ཤར་ཕྱོགས་ལ་ཉི་མ་འཆར་དུས་ནུབ་ཕྱོགས་ལ་ནུབ་འགྲོ་གི་ཡོད་པ་ཡིན་ན་ལས། དབྱིན་ཇི་གིས་ནུབ་ཕྱོགས་ནས་ཤར་ཕྱོགས་བར་ལ་དབང་སྒྱུར་བྱས་ཡོད་པ་སོང་ཙང་། གང་ལྟར་དབྱིན་ཇི་གི་ཉི་མ་ནུབ་ས་གི་ས་ཆ་ཅིག་ཡོད་མ་རེད་ལ། དེ་འདྲའི་བར་དུ་དབང་སྒྱུར་བྱེད་ཀྱི་ནི་རྒྱལ་ཁབ་སྟོབས་ན་དེ་འདྲ་ཅིག་དབྱིན་ཇིའི་སྟོབས་ཆེན་རྒྱལ་ཁབ་ཀྱི་འོག་ལ་ཚུད་པ་རེད་དེ། རྒྱལ་ཁབ་དེ་ཚོ་ཚང་མ་གི་མཐའ་མ་སོ་སོའི་རང་བཙན་སླར་གསོ་བྱེད་ཡག་གི་དམིགས་ཡུལ་འགྱུར་བ་མེད་པའི་ཐོག་ནས་འབད་བརྩོན་གྱིས་ཐབས་ལམ་བཙལ་བྱས་ནས་རང་བཙན་རག་ཡོད་རེད། དེ་འདྲའི་གི་རང་བཙན་རྩོད་མཁན་དེ་ཚོ་གི་ལོ་རྒྱུས་ལ་བལྟས་པ་ཡིན་ན། ཁོང་ཚོ་གི་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་རྒྱ་གར་ནས་གཙོས་པའི་རང་བཙན་འཐབ་རྩོད་བྱེད་མཁན་དེ་ཚོ་གིས་ང་ཚོའི་རང་བཙན་རྩོད་ཡ་དེ་ཀ་ནས་ཨ་བར་ལ་འཆར་གཞི་འདི་དང་འདི་ཡིན་ལབ་བྱས་ནས་ས་ཁྲ་བྲིས་བཞག་རྒྱུ་ཅིག་དང་ཐིག་བརྒྱབ་བཞག་རྒྱུ་ཅིག་དང་ཡི་གེ་བྲིས་བཞག་རྒྱུ་ཅིག་ཡོད་མ་རེད། ཡིན་ན་ལས་ཁོང་ཚོ་གི་གནས་སྟངས་ལ་དཔག་པའི་གོ་སྐབས་ལ་དཔག་པའི་གོམ་པ་བརྒྱབ་འགན་འཁྱེར་དམིགས་ཡུལ་བློས་མ་བཏང་ནས་རང་བཙན་འཐབ་རྩོད་བྱེད་ཐུབ་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་གི་གནས་སྟངས་ལ་བལྟས་པ་ཡིན་ན། ང་ཚོ་གི་རང་བཙན་འཐབ་རྩོད་བྱེད་ཡ་དེ་རྣམ་པ་ཚོ་གི་ཡིན་གཅིག་མིན་གཉིས་ཐབས་ལམ་དགོས་གསུང་གི་ཡོད་ན། ང་རང་གི་ག་དུས་ཡིན་ན་རང་བཙན་འཐབ་རྩོད་སྒང་ལ་ཐབས་ལམ་གསུམ་བརྩི་གི་ཡོད། ང་རང་སྒེར་གྱི་ངོས་འཛིན་བྱས། ཐབས་ལམ་དང་པོ་དེ་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་དེ་རེད། ངས་ད་གིན་ཞུ་ཡ་དེ་རེད། འཐབ་རྩོད་རྒྱུན་འཁྱོངས་ལབ་དུས་དམིགས་ཡུལ་དེ་རྒྱུན་འཁྱོངས་ནས་གནས་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། བོད་རང་བཙན་རྩོད་ཡ་ན་བོད་རང་བཙན་རྩོད་ཡ་རང་གི་དམིགས་ཡུལ་དེ་འགྱུར་བ་མེད་པ་ཅིག་གནས་དགོས་པ་དེ་ཐབས་ལམ་དང་པོ་རེད། ད་ལྟ་ང་ཚོ་དེའི་ཐབས་ལམ་དང་པོ་དེ་ཁོ་རང་སྒང་ལ་ང་ཚོ་བརྟན་པོ་གནས་ཐུབ་ཀྱི་ཡོད་མ་རེད། ད་ཐབས་ལམ་གཉིས་པ་དེ་དམིགས་ཡུལ་ཁ་གསལ་པོ་རྒྱུན་འཁྱོངས་བྱས་ནས་འཐབ་རྩོད་དེ་རྒྱུན་འཁྱོངས་ཐོག་ལ་ད་ག་རེ་དགོས་ཀྱི་རེད་ཟེར་ན། ཐབས་ལམ་གཉིས་པ་དེ་གོ་སྐབས་གསར་པ་དམ་འཛིན་བྱེད་དགོས་ཡ། གོ་སྐབས་གསར་པ་བཟོ་དགོས་ཡ་དེ་ད་རང་བཙན་འཐབ་རྩོད་བྱེད་ཡ་གི་ཐབས་ལམ་གཉིས་པ་རེད། ད་ཐབས་ལམ་གསུམ་པ་དེ་རང་བཙན་འཐབ་རྩོད་དེ་རིམ་པ་མཐོ་ཤོས་དང་ཚད་མཐོ་ཤོས་ཅིག་ལ་སླེབས་པའི་སྐབས་ལ། ད་མཐའ་མའི་ཐག་གཅོད་དང་གདམ་ག་མ་ནོར་བ་དགོས་པ། ད་རང་བཙན་འཐབ་རྩོད་ཀྱི་ཐབས་ལམ་ཡིན་གཅིག་མིན་གཉིས་ཁྱེར་ཤོག་ལབ་པ་ཡིན་ན། ཐབས་ལམ་དེའི་གསུམ་ནང་ལ་མ་འདུས་པ་ཅིག་ཡོད་མ་རེད། ངས་དེ་ནམ་རྒྱུན་ང་རང་གི་བསམ་བསྡད་ཡ་དེ་ག་རང་ཡིན། དེ་གཅིག་ཞུ་ཡ་ཡིན། ད་འཐབ་རྩོད་རྒྱུན་འཁྱོངས་ངས་ད་གིན་ལབ་སོང་། འཐབ་རྩོད་རྒྱུན་འཁྱོངས་དང་དམིགས་ཡུལ་གསལ་པོ་དགོས་ཀྱི་རེད་ལབ་དུས་ཙམ་པ་ལ། ད་དེའི་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན། ད་ངས་ད་གིན་རིམ་པ་གསུམ་བཤད་རྒྱུ་དེའི་ནང་ལོགས་ལ། དམིགས་ཡུལ་དང་འཐབ་རྩོད་རྒྱུན་འཁྱོངས། གོ་སྐབས་དམ་འཛིན། གོ་སྐབས་གསར་པ་བཟོ་ཡ། དེ་ནི་ག་རེ། མཐའ་མའི་ཐག་གཅོད་མ་ནོར་བ་ལབ་དུས། དེ་ཚོ་རེ་རེ་ལ་ང་ཚོས་རིགས་ལམ་མར་བསྒྲིགས་པ་ཡིན་ན་རིགས་ལམ་མང་པོ་སྒྲིག་ཡ་ཡོད་རེད། ནང་གསེས་ལ། དེ་བྱས་དུས་འཐབ་རྩོད་རྒྱུན་འཁྱོངས་དང་དམིགས་ཡུལ་རྒྱུན་འཁྱོངས་ཀྱི་ནང་ལོགས་ལ་དཔེ་ཆ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཁུངས་སྐྱེལ་བྱེད་ཡ། བོད་མིའི་རྩ་དོན་འཐབ་རྩོད་ཀྱི་ཡིད་ཆེས་དང་རེ་བ་མ་བརླག་པ་བྱེད་ཡ། བོད་པའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱེད་ཡ། བོད་པའི་རྡོག་རྩ་གཅིག་སྒྲིལ་དང་རྒྱལ་ཞེན་གོང་འཕེལ་གཏོང་ཡ། ད་དེ་ག་ནང་བཞིན་ང་ཚོ་གི་ནམ་རྒྱུན་དགག་ཕྱོགས་ཀྱི་ལས་འགུལ་སྐད་འབོད་བྱེད་ཡ་དང་། ད་ངོ་རྒོལ་བྱེད་ཡ་དང་། དེ་ཚོའི་གྲས་དེ་གོམ་བགྲོད་ཟས་བཅད་ངོ་རྒོལ་དེ་ཚོ་ཚང་མ་གང་ལྟར་དགག་ཕྱོགས་ཀྱི་ལས་འགུལ་རེད་པ། ད་སྒྲུབ་ཕྱོགས་ཀྱི་ལས་འགུལ་ནང་ལོགས་ལ་སོ་སོའི་ངོ་བོ་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་། ད་དེ་ཚོའི་གྲས་དེ་སྒྲུབ་ཕྱོགས་ཀྱི་ལས་འགུལ་རེད། ཕྱོགས་རེ་རེ་ནས་བསམ་བློ་གཏོང་བ་ནི། དེ་བྱེད་དུས་དེའི་ལས་འགུལ་དེ་ཚོ་རྒྱུན་འཁྱོངས་བྱེད་དགོས་ཡ། གོང་འཕེལ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དཔེ་ཆ་བཞག་པ་ཡིན་ན་འཐབ་རྩོད་རྒྱུན་འཁྱོངས་ལབ་དུས་ཙམ་པ་ལ་བོད་རང་བཙན་སླར་གསོ་གི་དམིགས་ཡུལ་དེ་དབུ་མའི་ལམ་རང་སྲིད་རང་སྐྱོང་བཟོ་འདྲ་བོ་ལ་འགྱུར་བ་ཕྱིན་འགྲོ་དུས་ཙམ་པ་ལ་ང་ཚོ་དམིགས་ཡུལ་རྒྱུན་འཁྱོངས་བྱེད་ཐུབ་ཀྱི་ཡོད་མ་རེད། འཐབ་རྩོད་ཀྱི་གོ་རིམ་དང་པོ་དེ་ཁོ་རང་སྒང་ལ་ང་ཚོ་བསྡད་ཐུབ་ཀྱི་ཡོད་མ་རེད། དེ་ག་ནང་བཞིན་བོད་པ་གི་བཙན་བྱོལ་ནང་ལ་ལོ་62ཀྱི་འཐབ་རྩོད་ནང་ལ་བསམ་བློ་གཏོང་བ་ཡིན་ན། 2002-3 བར་དུ་ལ་དགྲ་བོ་རྒྱ་ནག་གི་རྒྱལ་དར་མེ་སྲེག་བཏང་བྱས་ནས་ལས་འགུལ་སྤེལ་བསྡད་པ་རེད། 2002ཀྱི་རྗེས་ལ་བོད་རྒྱ་ཞི་མོལ་གྱི་ཁོར་ཡུག་ནང་ལོགས་ལ་དགྲ་བོ་རྒྱ་ནག་གི་རྒྱལ་དར་མེ་སྲེག་གཏོང་ན་འགྲིག་གི་མ་རེད་ལབ་ཡ་དང་། གསུམ་བཅུའི་དུས་དྲན་ལ་མི་མང་ལངས་གླུ་གཏོང་ན་འགྲིག་གི་མ་རེད་ལབ་ཡ་དང་། གསུམ་བཅུའི་དུས་དྲན་ལ་རང་བཙན་གྱི་སྐད་འབོད་བྱས་ན་འགྲིག་གི་མ་རེད་ལབ་ཡ། དེ་ཚོ་ཚང་མ་ག་རེ་རེད་ལབ་ན་འཐབ་རྩོད་འཆི་སྟངས་ཀྱི་རེད། འཐབ་རྩོད་དེ་རྒྱུན་འཁྱོངས་བྱེད་མ་ཐུབ་པ་གི་ཉེན་ཁ་གི་ཕྱོགས་རེད། དེ་འདྲ་ཡིན་དུས་ཙམ་པ་དཀའ་ངལ་དང་ཉེན་ཁ་དེ་ཚོ་ལ་གདོང་ལེན་བྱེད་བྱས་ནས། བོད་རང་བཙན་སྐད་འབོད་བྱེད་ཡ་ཡིན་ན་འདྲ། མི་མང་ལམ་ལ་གཏོང་ཡ་ཡིན་ན་འདྲ། དགྲ་བོ་རྒྱ་ནག་གི་རྒྱལ་དར་མེ་སྲེག་གཏོང་ཡ་ཡིན་ན་འདྲ། དེ་ཚོ་ཚང་མ་རྒྱུན་འཁྱོངས་བྱེད་ཡ་དེ་འཐབ་རྩོད་ཀྱི་ཐབས་ལམ་གྱི་ནང་ལོགས་ནས་ད་ཐབས་ལམ་དང་པོ་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་དང་ད་འཐབ་རྩོད་ཀྱི་སྲོག་རྩ་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་གི་རིམ་པ་མང་པོ་སྒྲིག་ཡ་ཡོད་རེད། དེ་བྱེད་དུས། རིམ་པ་དེ་ཚོ་ད་ཞིབ་པོ་གྲ་རྒྱས་པོ་ཞུ་བ་ཡིན་ན། ཨ་ནི། ཡང་དུས་ཚོད་ཀྱིས་འདང་གི་ཡོད་ཀྱི་མ་རེད། ང་ཚོ་དེ་བྱེད་དུས་ཙམ་པ་ལ་རྡོག་རྡོག་དེ་ད་རང་བཙན་འཐབ་རྩོད་ཀྱི་ཐབས་ལམ་དང་པོ་དེ། རང་བཙན་སླར་གསོ་གི་ཐབས་ལམ་དང་པོ་དེ་གཞུང་དང་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་རང་བཙན་སྒང་ལ་དམིགས་ཡུལ་ཁ་གསལ་པོ་བརྟན་པོ་འགྱུར་བ་མེད་རྒྱུ་དགོས་ཡ་དང་། ཨ་ནི་དེའི་འཐབ་རྩོད་ཀྱི་གོ་རིམ་ནང་ལོགས་ལ་འཐབ་རྩོད་ཀྱི་རིམ་པ། མི་ཉམས་རྒྱུན་འཛིན་དགོས་ཡ། ཨ་ནི་གསར་གཏོད་དགོས་ཡ། གོང་འཕེལ་གཏོང་དགོས་ཡ་གི་གནས་སྟངས་མང་པོ་ཅིག་ཡོང་གི་རེད། ད་དེ་ཅིག་ཞུ་ཡ་ཡིན། ད་དེ་ནས་རིམ་པ་གཉིས་པ་དེ་དེ་རེད། ངས་གོ་སྐབས་གསར་སྐྲུན་དང་གོ་སྐབས་དམ་འཛིན་དགོས་ཀྱི་རེད་ཟེར་ལབ་སོང་། གོ་སྐབས་གསར་བ་བཟོ་ཐུབ་ཡ། གོ་སྐབས་དམ་འཛིན་དགོས་ཡ། ད་རང་བཙན་འཐབ་རྩོད་ཀྱི་ཐབས་ལམ་ནང་ལ། ད་དེ་ལབ་དུས་གོ་སྐབས་གསར་བ་བཟོ་ཐུབ་པ་དགོས་ཀྱི་རེད་ལབ་དུས། དཔེར་ན་སྤྱི་ལོ་2013གྱི་ལོ་དེ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཚོ་གིས་རྒྱལ་སྤྱིའི་བོད་རང་བཙན་གྱི་ལོ་ལ་སྲུང་བརྩི་ཞུས་པ་རེད་བ། དེ་སྲུང་བརྩི་བྱེད་དགོས་ཡ་དེ་རྒྱུ་མཚན་དེ་ག་རེ་ལབ་ན། རྒྱལ་བ་སྐུ་ཕྲེང་13པའི་སྐབས་ལ། ཨ་ནི། སྤྱི་ལོ་1913ལ་བོད་རང་བཙན་གསལ་བསྒྲགས་བྱས་པ་སོང་ཙང་དེ། 2013ལ་ལོ་100འཁོར་གྱི་ཡོད་པའི་གི་དུས་ཚོད་ཅིག་འཁེལ་གྱི་ཡོད་དུས། དེ་གོ་སྐབས་གསར་བ་ཅིག་བཟོས་བྱས་ནས་དེ་བོད་རང་བཙན་གྱི་ལོ་ལབ་ནས་སྲུང་བརྩི་བྱས་པ་རེད། རྒྱལ་སྤྱིའི་བོད་རང་བཙན་གྱི་ལོ། ད་དེ་གི་བཟོ་འདྲ་བོ་འཐབ་རྩོད་ཀྱི་ནང་ལོགས་ལ་དུས་ཚིགས་དང་གནས་བབ་ལ་དཔག་པའི་གི་བོད་རང་བཙན་སླར་གསོ་གི་ཐད་ལ་གོ་སྐབས་གསར་བ་དང་གླེང་ཕྱོགས་གསར་བ་བཟོ་ཐུབ་དགོས་ཡ་དེ་འཐབ་རྩོད་ཀྱི་རིམ་པ་ནང་ལོགས་ནས་གོ་སྐབས་གསར་སྐྲུན་གྱི་རིམ་པ་ཅིག་རེད། དཔེ་མཚོན་ཙམ་རེད། དེ་ནས་གོ་སྐབས་དམ་འཛིན་ལབ་དུས་ཙམ་པ་ལ་དཔེར་ན་ཆ་བཞག་ན་སྤྱི་ལོ་1989ལ་གནམ་བདེ་སྒོ་མོ་ཆེ་གི་དོན་རྐྱེན་བྱུང་བ་རེད། 2008ལ་པེ་ཅིང་ཨོ་ལིམ་པིག་བྱུང་བ་རེད། 2020ལ་ད་ལྟ་རྒྱ་ནག་གི་ཆའི་ན་ཝེ་རུ་སི་དང་ཨ་རི་དང་རྒྱ་ནག་བར་གྱི་གདོང་ཐུག་དང་རྒྱ་དཀར་ནག་བར་གྱི་གདོང་ཐུག་ལྟ་བུ་ད་གོ་སྐབས་གསར་བ་བྱུང་བའི་སྐབས་ལ་གོ་སྐབས་དེ་ཚོ་དམ་འཛིན་བྱེད་བྱས་ནས་ད་ང་ཚོ་གི་ལས་འགུལ་སྤེལ་དགོས་ཡ་ཅིག་རེད། ད་འདས་ཟིན་པའི་གི་89གི་གནམ་བདེ་སྒོ་མོ་དང་2008ཀྱི་པེ་ཅིང་ཨོ་ལིམ་པིག་དེ་ཚོ་ལ་ང་ཚོ་གི་གོ་སྐབས་དམ་འཛིན་བྱས་ནས་ལས་འགུལ་སྤེལ་ཐུབ་ཡོད་པ་ཡིན་ན། འགོ་ཁྲིད་ཀྱི་ངོས་ནས། ཚོགས་པ་གི་ངོས་ནས། མི་སྒེར་གྱི་ངོས་ནས་ད་འཐབ་རྩོད་ལ་འགན་འཁུར་ཐུབ་ཡོད་པ་འཐུས་ཤོར་ཕྱིན་མེད་པ་ཅིག་རེད། ད་དེའི་སྐབས་ལ་ང་ཚོས་གོ་སྐབས་དམ་འཛིན་བྱེད་ཐུབ་མེད་པ་ཡིན་ན་ལོ་རྒྱུས་ནང་ལོགས་ལ་ང་ཚོས་འཐུས་ཤོར་གཏོང་ཚར་བ་རེད། དེའི་གྲས་དེ་འདས་ཟིན་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་གོ་སྐབས་དམ་འཛིན་གྱི་ཕྱོགས་དེ་རེད། དེ་བྱེད་དུས་དེ་གི་ཡག་སྡུག་གཉིས་ཀ་དེ། མ་འོངས་པའི་ལོ་རྒྱུས་ནང་ལ་ཏན་ཏན་བསྡད་ཡག་གི་གནས་སྟངས་ཅིག་རེད། ད་དེ་ནི་ད་མ་འོངས་པ་ལ་བསམ་བློ་གཏོང་བ་ཡིན་ན་ད་ང་ཚོ་ལ་གོ་སྐབས་ག་རེ་ཡོང་གི་རེད། ད་ལྟ་ཆའི་ན་ཝེ་རུ་སི་དང་རྒྱ་དཀར་ནག་དང་ཨ་རིའི་གདོང་ཐུག་ཕར་ཕུད་པའི་གི་ད་དུང་མ་འོངས་པ་ལ་ད་ང་ཚོ་ལ་གོ་སྐབས་གསར་བ་ག་རེ་ཡོང་སྲིད་གི་རེད་ལབ་པ་ཡིན་ན། ད་མ་འོངས་པ་རྒྱ་ནག་དམར་ཤོག་གི་སྲིད་གཞུང་དེ་མགོ་རྟིང་སློག་ཡག་གི་གོ་སྐབས་དེ་རེད། ང་ཚོ་ལ་ཡོང་སྲིད་པ་གི་གོ་སྐབས་ཅིག་ཡོང་ངེས་པ་གི་གོ་སྐབས་ཅིག་ད་དེའི་ཕྱོགས་ནས་བསམ་བློ་གཏོང་བ་ཡིན་ན་ད་ལྟའི་ཆ་ལ། ཨ་རི་གི་ཚོགས་པ་སྒྲིག་འཛུགས་དང་གཞུང་དང་མི་སྒེར་མང་པོ་ཅིག་གིས་རྒྱ་ནག་དམར་ཤོག་གཞུང་མགོ་རྟིང་སློག་ཡག་གི་ལས་རིམ་འགྲོ་བཞིན་པའི་གནས་སྟངས་ཅིག་ཆགས་བསྡད་རེད། ཨ་རི་གི་དམག་དཔོན་ཟུར་པ། གཞུང་ཞབས་ཟུར་པ། ཉམས་ཞིབ་པ་དེ་འདྲ་གིས་མཉམ་འབྲེལ་བྱེད་ཀྱི་ནས་ཚོགས་པ་སྒྲིག་འཛུགས་བཙུགས་བྱས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཁ་ཚོ་དེ་རིང་འབྲེལ་བ་བཟོ་གི་འདུག་བ། ང་ཚོ་ལ་ད་དེའི་བཟོ་འདྲ་བོ་གི་ད་ལས་རིམ་ད་ལྟ་འགྲོ་གི་ཡོད་རེད། མངོན་གསལ་དོད་པོ་དང་མངོན་གསལ་མ་དོད་པོ། དེ་འདྲ་བྱེད་དུས་ཙམ་པ་ལ་གལ་སྲིད་དེའི་ལས་རིམ་དེ་ལམ་ལྷོང་བྱུང་བྱས་ནས་མ་འོངས་པ་ལོ་5དང་10ཡང་མིན་ན་དེ་ལས་ཐུང་ཡག་གི་དུས་ཚོད་ཅིག་གི་ནང་ལོགས་ལ་རྒྱ་ནག་དམར་ཤོག་གཞུང་དེ་མགོ་རྟིང་སློག་པ་ཡིན་ན། དེའི་སྐབས་ལ་ང་ཚོས་གོ་སྐབས་དམ་འཛིན་ག་འདྲ་བྱེད་ཀྱི་ཡིན། གོ་སྐབས་དམ་འཛིན་ག་འདྲ་བྱས་ནས་བོད་རང་བཙན་སླར་གསོ་བྱེད་ཀྱི་ཡིན། ད་དེ་འཐབ་རྩོད་ཀྱི་རིམ་པ་ནང་ནས་གོ་རིམ་གལ་ཆེ་ཅིག་དེ་ཐབས་ལམ་གལ་ཆེ་ལ་བརྩི་ཆོག་གི་རེད། དཔེ་ཆ་བཞག་པ་ཡིན་ན་ངས་ཁ་སང་རྣམ་པ་ཚོ་ལ་ང་ཚོ་དྲི་བ་དྲིས་ལན་གྱི་སྐབས་ཡིན་ན་གཏམ་བཤད་ཀྱི་སྐབས་ཡིན་ན་ཞུས་སོང་བ། སོ་ཝེད་ཡུ་ནི་ཡན། ར་ཤི་ཡ་ཡུ་ནི་ཡན་དེ་གི་འོག་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཅིག་སྔོན་མ་ར་ཤི་ཡ་འཐོར་འགྲོ་བའི་སྐབས་ལ་རང་བཙན་རག་རེད་ཟེར་ཞུས་སོང་། དེའི་ནང་ལོགས་ནས་རྒྱལ་ཁབ་གཅིག་རྒྱལ་ཁབ་ཆུང་ཆུང་ཅིག་ལ་ཐི་བི་ཡ་ལབ་དེ་རེད། ད་ང་ཚོ་མང་པོ་གིས་ཅིག་བྱས་ན་གོ་མྱོང་ཡོད་ཀྱི་རེད། ལ་ཐི་བི་ཡ་དེ་གི་རང་བཙན་འཐབ་རྩོད་བྱེད་དུས་ཙམ་པ་ལ་ཁོང་ཚོ་གིས་འཚེ་མེད་ཞི་བའི་གི་ཐོག་ནས་ལ་ཐི་བི་ཡ་རང་བཙན་སླར་གསོ་བྱེད་ཡ་གི་ཁོང་ཚོ་གི་རིགས་ལམ་ཅིག་བཟོས་ཡོད་རེད། རིགས་ལམ་དེ་གི་ནང་ལོགས་ལ་ང་ཚོ་དང་འབྲེལ་བ་ཡོད་རྒྱུ་ཅིག་ག་རེ་ཡོད་རེད་ཟེར་ན། ཁོང་ཚོ་གིས་ག་རེ་བྲིས་ཡོད་ཟེར་ན། མ་འོངས་པ་ར་ཤི་ཡ་མཉམ་འབྲེལ་དེ་འཐོར་ཞིག་ཕྱིན་པ་ཡིན་ན། ར་ཤི་ཡ་གི་དམར་ཤོག་གི་མཉམ་འབྲེལ་གྱི་སྲིད་གཞུང་དེ་འཐོར་ཞིག་ཕྱིན་པ་ཡིན་ན། ང་ཚོ་ལ་ཐི་བི་ཡ་གི་རང་བཙན་སླར་གསོ་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ཟེར། དཔེར་ན། དེ་རིང་ར་ཤི་ཡ་གི་དམར་ཤོག་གི་སྲིད་གཞུང་དེ་མགོ་རྟིང་ལོག་པ་ཡིན། སང་ཉིན་ར་ཤི་ཡ་གི་དམར་ཤོག་གི་སྲིད་གཞུང་དེ་མགོ་རྟིང་ལོག་པ་ཡིན་ན། ང་ཚོ་གི་ཉི་མ་དང་པོ་ལ་འཆར་གཞི་འདི་ཡིན། གཉིས་པ་ལ་འཆར་གཞི་འདི་ཡིན། གསུམ་པ་ལ་འཆར་གཞི་འདི་ཡིན་ལབ་ཀྱི་ནི། ཁོང་ཚོ་གི་ར་ཤི་ཡ་དམར་ཤོག་མ་འཐོར་གོང་ནས་ར་ཤི་ཡ་དམར་ཤོག་འཐོར་བའི་སྐབས་ལ་ཁོ་རང་ཚོ་རྒྱལ་ཁབ་དེ་སླར་གསོ་བྱེད་སྟངས་ཀྱི། ལ་ཐི་བི་ཡ་རྒྱལ་ཁབ་རང་བཙན་སླར་གསོ་བྱེད་སྟངས་ཀྱི་འཆར་གཞི་དང་ཐབས་ལམ་བང་བསྒྲིགས་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ལ་ཡང་། དེ་ནང་བཞིན་གྱི་ང་ཚོ་ཡང་མ་འོངས་པ་རྒྱ་ནག་གི་དམར་ཤོག་སྲིད་གཞུང་དེ་ལོ་5དང་10ཡང་མིན་ན་དེ་ལས་ཐུང་བའི་དུས་ཡུན་ནང་ལ་མགོ་རྟིང་ལོག་པ་ཡིན་ན། ང་ཚོ་གིས་དེའི་གོ་སྐབས་དེ་དམ་འཛིན་བྱེད་ཀྱི་ནས་བོད་ཕྱི་ནང་གཉིས་ལ་ རང་བཙན་སླར་གསོ་བྱེད་ཡག་གི་འཆར་གཞི་འདི་ཡིན། བང་རིམ་འདི་ཡིན་ལབ་ཅིག་ངེས་པར་དུ་བཀའ་ཤག་དང་སྤྱི་འཐུས་གཙོས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་གི་ཚོགས་པ་སྒྲིག་འཛུགས་དང་གཞུང་དང་དབུ་ཁྲིད་དེ་ཚོ་ལ་དེའི་འཆར་གཞི་དང་བང་རིམ་དགོས་ཀྱི་རེད། དེ་གཅིག་ཞུ་ཡ་ཡིན། ད་དེ་གོ་སྐབས་དམ་འཛིན་བྱེད་སྟངས་ཀྱི་ད་དཔེ་མཚོན་ཙམ་ཡིན། དེ་བྱེད་དུས། ད་དེ་ནས་མཐའ་མ་དེ་ཞུ་བྱས་ནས་ངའི་དྲི་བ་དེ་མཇུག་སྒྲིལ་ཆོག་པ་བྱས། ད་མཐའ་མ་དེ་ངས་ད་གིན་བོད་རང་བཙན་སླར་གསོ་བྱེད་ཡག་གི་ཐབས་ལམ་ཤེས་དགོས་ཀྱི་ཡོད་ན། དང་པོ་དེ་དམིགས་ཡུལ་དང་འཐབ་རྩོད་རྒྱུན་འཁྱོངས། གཉིས་པ་དེ་གོ་སྐབས་གསར་བ་དམ་འཛིན་དང་གོ་སྐབས་གསར་སྐྲུན། ད་གསུམ་པ་དེ་ནི་དེ་རེད། མཐའ་མའི་ཐག་གཅོད་དང་གདམ་ག་མ་ནོར་བ་དགོས་ཀྱི་རེད་ལབ་དེ་རེད། ད་དེ་ཞུ་ཡང་མཐའ་མའི་ཐག་གཅོད་དང་གདམ་ག་མ་ནོར་བ་དགོས་ཀྱི་རེད་ལབ་དུས་ཙམ་པ་ལ། དཔེར་ན། རང་བཙན་ང་ཚོ་གི་བོད་རང་བཙན་སླར་གསོ་གི་འཐབ་རྩོད་དེ། ད་ཚད་མཐོ་རུ་མཐོ་རུ་འགྲོ་བ་ཡིན་ན། མཐའ་མ་དེ་ལ་ཚད་མཐོ་ཤོས་ཀྱི་རིམ་པ་ཅིག་སླེབས་པའི་སྐབས་ལ། ད་རྒྱལ་སྤྱིའི་གི་ལྟ་རྟོག་གི་འོག་ནས་དཔེར་ན་ཆ་བཞག་པ་ཡིན་ན། ཨིསྟ་ཏི་མོར། ཤར་ཏི་མོར་དང་ལྷོ་སུ་དན། སའུཐ་སུ་དན་དང་ད་སི་ཀོཊ་ལེནཌ་དེ་ཚོ་ལ་རྒྱལ་སྤྱིའི་གི་ལྟ་སྐྱོང་དང་ཨ་ནི་སྲིད་གཞུང་སོ་སོ་གི་ཐག་གཅོད་ཀྱི་འོག་ནས་ད་རང་ཐག་རང་གཅོད་ཀྱི་རིམ་པ་ཅིག་བྱུང་བ་རེད་བ། རྒྱལ་ཁབ་དེ་ཚོ་བཙན་འཛུལ་བྱེད་མཁན་གྱི་འོག་ལ་མུ་མཐུད་བསྡད་ཀྱི་ཡིན་པས། སོ་སོ་རང་བཙན་བྱེད་ཀྱི་ཡིན་ལབ་པའི་སྐབས་ལ། གདམ་ག་བྱེད་པའི་སྐབས་ལ་ཨིསྟ་ཏི་མོར་དང་ལྷོ་སུ་དན་དེ་ཚོ་རང་བཙན་བྱེད་ཀྱི་ཡིན་ལབ་ནས་རང་བཙན་ཐོབ་ཚར་བ་རེད་བ། ད་སི་ཀོཊ་ལེནཌ་འདྲ་བོ་ཡིན་ན་ཁོ་རང་ཚོ་མི་མང་གི་ཐག་གཅོད་བྱེད་སྟངས་ནོར་བྱས་ནས་ད་དེ་འདྲ་གི་གདམ་ག་བྱེད་ཡག་གི་དུས་ཚོད་ཡག་པོ་ཞེ་པོ་ཅིག་བྱུང་བའི་སྐབས་ལ། བརྒྱ་ཆ་གང་ལ་གང་འཚམ་ཅིག་གིས་དབྱིན་ཇིའི་འོག་ལ་མུ་མཐུད་བསྡད་ཀྱི་ཡིན་ལབ་བྱས་ནས་ད་དེ་གདམ་ག་དེ་ཤོར་ནས་ཐག་གཅོད་ནོར་བ་བྱེད་དུས་ད་ལྟ་དབྱིན་ཇིའི་བཙན་འཛུལ་འོག་ལ་བསྡད་ཡོད་རེད་བ། དེ་བྱེད་དུས་མ་འོངས་པ་ང་ཚོ་ལ་ཡང་ང་ཚོའི་འཐབ་རྩོད་དེ་ཚད་མཐོ་ཤོས་ཅིག་ལ་སླེབས་བྱས་ནས། རྒྱལ་སྤྱིའི་ལྟ་སྐྱོང་གི་འོག་ལ། བོད་མི་མང་ལ་རྒྱལ་སྤྱིའི་ལྟ་སྐྱོང་གི་འོག་ནས་སྐད་ཆ་དྲིས་ཏེ་བོད་རང་བཙན་བྱེད་ཀྱི་ཡིན་པས། མ་འོངས་པ་རྒྱ་ནག་གི་འོག་ལ་མུ་མཐུད་བསྡད་ཀྱི་ཡིན་པས་ལབ་བྱས་ནས་སྐད་ཆ་དྲིས་ཡོང་བའི་སྐབས་ལ། དེ་འདྲ་གི་གོ་སྐབས་བྱུང་བའི་སྐབས་ལ་བོད་རྒྱ་ཆེའི་མི་མང་གིས་རྣམ་རིག་གསལ་པོ་གི་ཐོག་ནས། ཐག་ཆོད་པོ་གི་ཐོག་ནས་ང་ཚོ་ལ་བོད་རང་བཙན་དགོས་ལབ་ཡག་གི་ཐག་གཅོད་ཅིག་དང་གདམ་ག་ཅིག་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་མ་བྱུང་བ་ཡིན་ན་ཨ་ནི་ང་ཚོའི་མཐའ་མའི་གདམ་ག་དང་ཐག་གཅོད་དེ་ནོར་འགྲོ་གི་ཡོད་རེད། སི་ཀོཊ་ལེནཌ་ནང་བཞིན་ཆགས་ཀྱི་ཡོད་རེད། དེ་འདྲ་མ་ཆགས་པ་བྱེད་ཀྱི་ནི་ང་ཚོ་ཤར་ཏི་མོར་དང་ལྷོ་སུ་དན་ནང་བཞིན་དེ་འདྲའི་གི་གོ་སྐབས་བྱུང་བའི་སྐབས་ལ་བོད་རང་བཙན་གྱི་སྒང་ལ་ཐག་གཅོད་བྱེད་ཐུབ་ཡག་ཅིག་དགོས་ཀྱི་རེད། ད་ཕལ་ཆེར་དེ་ཙམ་ཞུས་བཞག་ན་འགྲིག་ས་རེད་བསམ་འདུག།